ད་འདི་མ་བར་དོ་ལོངས་སྐུ་ལམ་ཁྱེར་བཤད་བྱས། ད་ལྷ་བསྐྱེད། ལྷ་བསྐྱེད་པ་བྱས་བར་དོ་ལོངས་སྐུ་ལམ་ཁྱེར། འོ་ད་དེར་རྒྱུ་རྡོ་རྗེ་འཛིན་པ་བར་དོ་ལོངས་སྐུ་ལམ་ཁྱེར་བསྐྱེད་སྟངས། ད་ལྷ་བསྐྱེད་ཡ་རེད། རྡོ་རྗེ་འཇིགས་བྱེད་ལོངས་སྐུ་བསྐྱེད་སྟངས་དེ་འོ་ད་དེ་བཤད་དེ་ཡོད་རེད་པ། ད་དེར་ད། བར་དོ་ལོངས་སྐུ་ལམ་ཁྱེར་འགོ་བཙུགས་ཡ་དེ་དེ་ནས་གཅིག་པ་གཅིག་རྐྱང་རེད། ད་འདི་ཡ་ཨ་ནི་མཁས་པ་མི་འདྲ་བ་ཞིག་ད་གསུང་སྲོལ་མི་འདྲ་བ་ཞིག་ཁ་ཤས་ཡོད་ད། དང་པོ་འགོ་འདི་དེ་ནས་བཙུགས་ཀྱི་ཡོད་པ་དེ་གཅིག་པ་གཅིག་རྐྱང་བྱས། ཞལ་གང་དབུ་ཟེར་ནས་མ་ད་གཅིག་པ་གཅིག་རྐྱང་པས་གཅིག་པ་གཅིག་རྐྱང་བྱས་ནས་འགོ་བཙུགས་ཀྱི་ཡོད་པ་བྱས། ད་མིན་ན་ཡང་བསྡུ་སྟངས་དེ་ཡང་སྤྲུལ་སྐུ་ལམ་ཁྱེར་གྱི་དེ་ནས་ཁག་ཅིག་ཡར་ལོངས་སྐུ་སྐུ་མདོག་ལ་ཡར་བསྡུ་སྟངས་གཅིག་ཡང་ཡར་མ་བསྡུ་བ་བྱས་ཁ་ཐུག་མར་འཁྱེར་འགྲོ་ཡ་གཅིག་བྱས་བྱས་ད་དེ་གསུང་སྲོལ་མི་འདྲ་བ་གཉིས་བྱས། ད་ངས་ཨ་ལི་གཤམ་ནས་འགོ་བཙུགས་ད། ད་འདི་མ་བར་དོ་ལོངས་སྐུ་ལམ་ཁྱེར་དེ་འགོ་བཙུགས་པ་རེད་ད། ད་ང་ཚོས་འདྲ་ད་འདི་གཅིག་ང་ཚོ་བསམ་བློ་བཏང་དགོས། བསྐྱེད་རིམ་ད་ད་ལྟ་ང་ཚོ་ད་ལྟ་འཇིགས་བྱེད་ཀྱི་བསྐྱེད་རིམ་སྒོམ་བསྡད་པའི་ཁ་ཐུག་རེད་བ། དཔའ་བོ་གཅིག་པའི་བསྐྱེད་རིམ། ཁྲིད་རྒྱུན་རེ་བྱས་ན་དཔའ་བོ་གཅིག་པའི་བསྐྱེད་རིམ་འདི་ད་ལྟ་འདི་འདོན་ཆ་བྱས་རེད་བ། རྗེ་རིན་པོ་ཆེ་གིས་མར་བཟོས་ཤོག་གི་འདོན་ཆ་ཞིག་ད་ཨ་ནི་དེ་ཚུལ་སྐྱབས་རྗེ་རིན་པོ་ཆེ་གིས་ཚུལ་དེ་བས་ཀྱང་ཕར་སྟབས་བདེར་བཏང་། ད་ང་ཚོ་ད་ལྟ་འདོན་ཆ་དེ་བོ་དེ་བཟོས་ཤོག་རེད། དེ་རེད། འདོན་ཆ་དེ་ད་ལྟ་ང་ཚོ་ད་ལྟ་དེ་གི་དུ་དུར་ཁྲོད་ནང་གི་སྐོར་བ་ཟེར་གི་དུ་དེ་འདོན་ཆ་དེ་བཤད། དེ་གི་དུ་ལ་ཡ་ད་ད་ལྟ་ང་ཚོ་ཞི་བ་ཆོས་སྐུ་ལམ་ཁྱེར་ད་ད་ལྟ་ང་ཚོ་བསྐྱེད་རིམ་ཁ་ཐུག་ལ་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ག་ཚོད་རེད་ཚུར་རྡོག་རུལ་རྒྱག་ཐུབ་པ་ཞིག་དགོས་རེད། བསྐྱེད་རིམ་གྱི་ནང་ལ་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ཨ་ལས་ཨང་དང་པོ་ལ་ཡང་ཚོགས་ཞིང་མཆོད་ཡ་དེ་གལ་ཆེ་ཤོས་ནང་གི་ཆེ་ཤོས་རེད། ཚོགས་ཞིང་ཡི་བླ་མ་རིགས་བདག་གི་ཚུལ་དུ་སྤྱན་འདྲེན་བྱས། ཨ་ནི་དེ་ལ་ཡན་ལག་བདུན་མ་མཎྜལ་དང་བཅས་པ་ད་ཡན་ལག་བདུན་པ་སོགས་ཀྱི་བདུན་རྣམ་དག་མཎྜལ་དང་བཅས་པ་ཕུལ་ཞིང་ད་དེ་གལ་ཆེ་ཤོས་ནང་གི་ཆེ་ཤོས་རེད། དང་པོའི་ལྕང་མ་མེ་ཏོག་ཤིང་ལ་སོགས་པ་དེ་ཚོ་གང་ག་ད་རྩ་བ་ཚུགས་པ་ཞིག་དང་དེ་ད་ལུད་དང་ས་དང་ཆུ་དང་གང་ག་ཚང་ལ་བྱས་བྱས་དེའི་དཀྱིལ་གྱི་རྡོ་དེ་གས་གྲུབ། ད་དེ་གལ་ཆེ་ཤོས་ནང་གི་ཆེ་ཤོས་གཅིག་རེད། ཚོགས་ཞིང་མཆོད་ཡ་དེ་གལ་ཆེ་ཤོས་དེ་རེད། དེ་ནས་གཉིས་པ་དེ་ག་རེ་ཟེར་ལབ་དུས་ད་སྐུ་གསུམ་ལམ་ཁྱེར་དེ་རེད། གལ་ཆེ་ཤོས་ནང་གི་ཆེ་ཤོས་དེ་སྐུ་གསུམ་ལམ་ཁྱེར་དེ་རེད། ད་འདི་བར་དུ་ཞི་བ་ཆོས་སྐུ་ལམ་ཁྱེར་དེ་ཕྱིན་སོང་ངོ་། དེ་ནས་མར་བར་དོ་ལོངས་སྐུ་ལམ་ཁྱེར་དེ་བཤད། དེའི་གཤམ་དེ་ནས་མར་སྐྱེ་བ་སྤྲུལ་སྐུ་ལམ་ཁྱེར་དེ་བཤད་རྗེས་སྐུ་གསུམ་ལམ་ཁྱེར་དེ་རེད། སྐུ་གསུམ་ལམ་ཁྱེར་མ་ཚང་ན་བསྐྱེད་རིམ་གྱི་གོ་ཁོ་རང་ཁྱོན་ནས་ཆོད་ཀྱི་ཡོད་མ་རེད་ད། གང་ལྟར་འབྱོར་ནས་མ་འབྱོར་ནས་སྐུ་གསུམ་ལམ་ཁྱེར་དེ་ཡིན་གཅིག་མིན་གཅིག་ཅིག་ཚང་བྱེད་དགོས་རེད་ཟེར་གྱི་ཡོད། ཚོགས་ཞིང་མཆོད་པ་དེ་བསྐྱེད་རིམ་གྱི་སྔོན་འགྲོ་རེད། ཚོགས་ཞིང་གསལ་བཏབ། ད་ཚོགས་ཞིང་མང་པོ་ཅང་མི་འདུག་ཁོང་རྡོ་རྗེ་འཇིགས་བྱེད་བླ་མ་དང་བཅས་པ་མདུན་གྱི་ནམ་མཁའ་ལ་སྤྱན་དྲངས་ཟེར་བྱས། རྩ་ཤེས་ཀྱི་ཚོགས་མའི་ཁ་ཐུག་ཁྱད་ས་དེ་འོ་དེ་ཡིན་པ་ད། དེ་དེ་འདྲ་ཞུ་དགོས་བྱས་སོང་། དབུ་སྐྲ་མང་པོ་སྐྱེས་ཏེ་དབུ་སྐྲ་རལ་པའི་ཐོར་ཚུགས་ཅན། དབུ་སྐྲ་ཁམ་དམར་སེར་དེ་འདྲ་སྐྱེས་ཏེ་དེ་དཀྱིལ་ཏེ་བླ་མའི་བཞུགས་ཁྲི་རྒྱབ་ཅིག་དེ་དེ་འདྲ་ཞུ་ཡ་དེ་མ་ད་གཙོ་གཙོ་བླ་མ་རེད་དོ། རང་རྩ་བའི་བླ་མ་དེ་དེ་དེ་འདྲ་ཞུ་རྒྱུ་རེད་དོ། ཚོགས་ཞིང་མང་པོ་ཡང་ཅང་མི་འདུག་ག་སྟབས་བདེ་བདེ་བ་རེ་ཞིག་རེད་ཤག་ད་དེ་བདུན་རྣམ་དག་ཕུལ་བྱས་དེ་བྱས་དེ་སྔོན་འགྲོ་བྱས། ད་དངོས་གཞི་དེ་ག་རེ་ཟེར་ད་དངོས་གཞི་དེ་སྐུ་གསུམ་ལམ་ཁྱེར་དེ་རེད། ད་དངོས་གཞི་དེ་ལ་བོགས་འདོན་བྱེད་ཡག་ཆེད་དུ་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ག་རེ་ཟེར་ད་བཟླས་པ་དེ་རེད། ད་མི་སྒེར་གཅིག་ཟ་ཡ་ཞོར་བ་ང་ས་དེ་ཐུན་ཆུང་ཁྱོན་ནས་བྱེད་རྒྱུ་མ་རེད་ད། ང་ཡི་སྔོན་མ་དང་པོ་དང་པོ་དུ་བ་དཔེ་ཁྲིད་ལ་ཡང་དགའ་པོ་ཞིག་ཡོད་རེད། ཆོས་ར་ལ་དགའ་པོ་ཞིག་ཡོད་རེད། ད་དོ་ཚོགས་ཚོགས་ད་ཟེར་ཟེར་ཡང་ཏོག་ཙམ་ཉོབ་ཀྱི་ཡོད། དྲང་པོར་བཤད་ན། ཅང་མ་ཟེར་དེ་སྡོམ་པ་མང་པོ་དེ་སང་སང་དྲན་ནས། ད་དེ་མ་ཁ་ཐུག་ཁ་ཐུག་མར་བྲོས་བྱས་དཔེ་ཁྲིད་ཚོགས་ཤུགས་ཤིག་ནས་སང་སང་བྱེད་པ། དེ་གང་ག་དེ་བཀག་བྱས་བསྡད་བྱས་སང་སང་བྱེད་ཅིག་ད་ཞུ་སྒོ་ཕྱེ་དུས་དོན་ཡང་འདི་དེ་འདྲའི་རང་མ་རེད་ད། དེ་ཡང་ང་ཚོ་ཏོག་ཙམ་ཧ་ཅང་ཐལ་འགྲོ་གི་ཡོད་རེད། དཔེ་ཁྲིད་ཆོས་ར་ལ་དགའ་པོ་བྱེད་པ་ནང་བཞིན་བྱས་ན་ད་ང་ཚོ་ད་དུང་སྡོམ་པ་སྲུང་དུས་ཡང་ཞབས་བརྟན་འགྲོ་བ་དེ་སྲིད་ཀྱི་ཡོད་མ་རེད་ད། བཟླས་པ་ད་ཅིག་གཟུངས་སྔགས་ཟ་ཡ། རྩ་སྔགས་དང་ཉེ་སྙིང་དང་སྙིང་པོ་དང་ལས་སྔགས་ཟ་འདྲ་ད། ཡེ་ཤེས་འབེབས་སྔགས་ཟ་འདྲ་ཡོད་རེད་པ། འོ་དེ་ཟ་ཡ་དེ་རེད། ད་དེ་ག་གསུམ་གལ་ཆེ་ད་འདི་ག་རེ་ཟེར་ད་བོགས་འདོན་རེད། ཐུགས་རྒྱུད་བསྐུལ་ཡག་གི་ཆེད་དུ་བཟླས་པ་བྱེད་ཀྱི་ཡོད་ཞེས་པ་ད། ད་དེ་ག་གསུམ་གལ་ཆེ་ཤོས་ད་ནི་ང་ཚོ་བསྐྱེད་རིམ་ཁ་ཐུག་ལ་ཡ་ད་དེ་ག་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་རེད། ད་འདི་གའི་འདོན་ཆ་ག་ནས་མར་འགྲོ་གི་རེད། རྫོགས་རིམ་འདི་ང་ཚོ་སྨོན་ལམ་ག་ནས་མར་ཁྲིད་འགྲོ་གི་རེད། ཁྲིད་རྒྱུན་ལུང་རྒྱུན། རྫོགས་རིམ་འདི་ནང་ལ་ད་འདོན་ཆ་ནང་ལ་རྫོགས་རིམ་དམིགས་བསལ་གང་ཡང་ཡོད་མ་རེད། བཟླས་པ་ཚར་སོང་ན་འཇིགས་བྱེད་ཚར་བ་རེད། ད་དཔའ་གཅིག་ཚར་བ་རེད། 13པ་ལས་བཟླས་པ་ཚར་སོང་ན་ད་ག་ད་དེ་རིང་གཤམ་ནས་མར་རྫོགས་རིམ་དམིགས་བསལ་གང་ཡང་ཡོད་མ་རེད། ད་རྫོགས་རིམ་འདི་སྨོན་ལམ་ག་ནས་མར་འགྲོ་གི་རེད། སྨོན་ལམ་འདི་ད་ལྟ་ང་ཚོ་ཞུ་གི་དེ་ཞིག་སྐྱོར་གི་ཡོད་པ། འཇིགས་ལྷ་13པའི་སྨོན་ལམ་དེ་ག་ནས་འགྲོ་སྟངས་གཅིག་ད་ག་རྒྱབ་ལོགས་ད་ག་ད་ལྟ་ཁོ་རང་རང་གི་ཙམ་ཞུ་གི་སྨོན་ལམ་གཅིག་འདུག་འཇིགས་བྱེད་སྨོན་ལམ་གཅིག་དེ་ག་ནས་མར་འགྲོ་སྟངས་གཅིག་བྱས་ན་གཉིས་རེད། ད་ང་ཚོ་སྔོན་མ་ག་རེ་ཟེར་ལབ་དུས་ད་ལྷ་13སྨོན་ལམ་དེ་ག་ནས་མར་ཕྱིན་པ་རྫོགས་རིམ་དེ་ག་ནས་མར་འགྲོ་གི་རེད། ད་དུང་ཁྲིད་རྒྱུན་འགྲོ་སྟངས་མི་འདྲ་བ་ཞིག་གཉིས། བསྐྱེད་རིམ་དེ་ཆོ་ག་ད་ག་ག་ནས་བྱས། ལྷ་13ཡིན་ནའི་ད་ག་རང་ད། ད་རྫོགས་རིམ་དེ་མགྱོགས་པོ་ཚར་འགྲོ་གི་རེད། ཉི་མ་གཅིག་གཉིས་ཚར་འགྲོ་གི་རེད། དེ་སྨོན་ལམ་དེ་མང་པོ་རང་ཡོད་མ་རེད་པ། རྫོགས་རིམ་དེ་ལ་ཡ་རིམ་པ་ལྔ་རེད། དེ་གས་དེ་ཚིགས་བཅད་ཡོད་རེད། ཚིགས་བཅད་རེ་ཚེ་རེ་ཚེ་དེ་མར་ཕྱིན་བྱས་ནས་མགྱོགས་པོར་འགྲོ་གི་རེད། ད་ཁ་ཤས་ཀྱིས་ད་དཔེ་ཆུ་ཚོད་ཕྱེད་ཀ་ཙམ་ལ་ནི་སྐྱོར་ཤོག་གི་རེད། དེ་རྫོགས་རིམ། ད་དེ་གས་ཚུལ་ཞིག་རྡོག་རུལ་རྒྱག་ཐུབ་པ་བྱེད་ཤོག་ཨ། ཚོགས་ཞིང་མཆོད་ཡག་དེ་དང་པོ་སྔོན་འགྲོའི་སོ་བྱས་བྱས་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་བྱས། ད་དེ་ནས་དངོས་གཞིའི་ཉམས་ལེན་དེ་ག་རེ་ཡིན་པ་སོ་དོ་སྐུ་གསུམ་ལམ་ཁྱེར་དེ་བྱས། དེ་ནས་དངོས་གཞིའི་ཉམས་ལེན་དེ་ལ་ཡ་བོགས་འདོན་བྱེད་ཡག་ཤུགས་ལ་ཡག་གི་ཐབས་ཤེས་ལ་ཡ་བཟླས་པ་བྱེད་ཡག་དེ་ད་བཟླས་སྔགས་ཟ། དམིགས་སྐོར་བསམ་བློ་བཏང་། བཟླས་པ་ཡི་བྱས་དེ་འདྲ་བྱས་དེ་བ་གི་དུ་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་དམིགས་སྐོར་རེད། དམིགས་སྐོར་བསམ་བློ་བཏང་དེ་བྱས་དེ་བ་གི་དུ་དངོས་གནས་ཅིག་དམིགས་སྐོར་བསམ་བློ་བཏང་ཉིན་ཚེ་ཁྱོན་ནས་དཀའ་ལས་ཞེ་པོ་ཅིག་ད། སྟོད་ག་ན་གི་རེད། ཨ་ནི་དབུགས་ཆད་གི་རེད། ཐང་ཆད་གི་རེད། ཨ་མོ་ཅིག་གོ་ག་ང་སྐྲ་ཡི་ཕུད་འགྲོ་གི་མི་འགྲོ་སོང་། ད་དེ་འདྲའི་དཀའ་ལས་ཡོད་རེད། ཟེར་ཡ་བྱས་ན་དགོན་པས་སྐྱོར་ན་བཟླས་པ་བྱེད་བྱས་ནས་གསུང་གི་ཡོད་རེད་དེ། ད་བཟླས་པ་དེ་དེ་འདྲའི་རྩིས་སྐྱོར་མ་རེད་ད། བྱབ་ཆུང་གི་གསུང་འདྲ་དེ་གཅིག་དུས་ཚོད་སྟོང་པ་དུས་ཚོད་གཞན་དག་ཁྱོན་ནས་མ་རག་དུས་ཨ་ནི་བཟླས་པ་བྱེད་ཡག་སོང་རེད། དཔེར་ན་ང་ཚོ་ད་དེ་རིང་དུས་ཚོད་ཁྱོན་ནས་མི་འདུག་དེ་ཆོས་ར་ཡང་མི་འདུག་ག་མི་ད་ཅིག་འཁྱམ་འགྲོ་གི་ཟེར་ཡག་སོང་ཅིག་བཟླས་པ་དེ་ད་དེ་དེ་ཡང་དེ་འདྲའི་རྩིས་སྐྱོར་མ་རེད་ད། ད་བསྐྱེད་རིམ་གྱི་ཐོག་ལ་དེ་གས་གསུམ་ཆེ་ཤོས་ནང་གི་ཆེ་ཤོས་དེ་བོ་དེ་གས་གསུམ་པ་དེ་རེད། ད་དེ་ནས་ནི་ང་ཚོ་ད་ལྟ་ཚོགས་ཞིང་མཆོད་པ་ཕྱིན་ཚར་རེད། ད་སྐུ་གསུམ་ལམ་ཁྱེར་གྱི་ནང་ནས་ཞི་བ་ཆོས་སྐུ་ལམ་ཁྱེར་དེ་ཕྱིན་པའི་སོ་ཕྱིར་ད་ད་འདི་ནས་མར་བར་དོ་ལོངས་སྐུ་ལམ་ཁྱེར་དེ་འགོ་ཚུགས་འགྲོ་གི་རེད། ད་འདིའི་སྐབས་དུ་དེ་ཡིན་གཅིག་མིན་གཅིག་ཡང་སྟོང་ཉིད་སྒོམ་སྐྱོར་གཅིག་རྒྱག་དགོས་རེད་ད། དེ་གི་དུས་དེ་ཡིན་གཅིག་མིན་གཅིག་གི་ད་སྟོང་ཉིད་སྒོམ་སྦྱོང་ཞིག་རྒྱག་དགོས་ཀྱི་རེད། ཡིན་གཅིག་མིན་གཅིག་གི་ཅིག་ད་གསལ་གསལ་ཏིང་ཏིང་བྱས་ནས་ཤུགས་བསྐྱེད་ནས་སྒོམ་ནས། ད་དཔེར་ན་དེ་བྱས་པ་ད་གིན་ང་རང་ག་རེ་ཡིན་པ་ཟེར་ལབ་དུས་ང་རང་དམིགས་བསལ་མཛུབ་གུ་བཙུགས་ནས་བཙུགས་ས་ཟེར་མཁན་མེད་པ། དཔེར་ཆ་བཞག་པ་ན་ང་འདུག་སེ་ཙོག་ཙོག་ཞིག་བསྡད་བསྡད་པའི་ཁ་ཐུག་ལ་ཡ། ད་ང་སྙན་གྲགས་ག་པར་ཡོད། དཔེར་ན་ད་ལྟ་པ་གཅིག་སྒོམ་མཁན་ལྷ་13་མ་སྒོམ་མཁན་གྱི་སྙན་གྲགས་དེ་ག་པར་ཡོད་ཟེར་ལབ་དུས་ང་མཛུབ་གུ་བཙུགས་ནས་བཙུགས་ས་ཟེར་མཁན་མི་འདུག་བ། ད་ང་ག་རེ་ཆགས་འདུག་ཟེར་ན་ང་བཤད་གང་སོ་ཆགས་འདུག་ད་ཡང་། དང་པོ་དང་པོ་ཡིན་ནའི་མ་ཚད་ལེན་ཡོང་དུས་ད་ང་དེ་གཅིག་ཕུང་སྔོན་པོ་གཅིག་ལ་སྐྱེས། དེ་ནས་ཕར་ཨ་ནི་གནོད་མཛེས་ལ་སྐྱེས། དེ་ནས་ཕར་དེ་ལ་སྐྱེས། དེ་ནས་ཕར་དེ་ལ་སྐྱེས་བྱས་ད་གཞལ་ཁང་སྐྱེས་སོང་བ་ཡིན་པ། ཆོས་འབྱུང་སྐྱེས་འདྲ་བྱས་བྱས་ད་ང་དམིགས་བསལ་གང་ཡང་མེད་དུ་ཡོད་སོང་། ད་ཡང་ང་བཏགས་དོན་བཙལ་ག་དུས་ད་མཛུབ་གུ་བཙུགས་བཙུགས་ཁྱོན་ནས་ཡོད་མ་རེད། ང་ད་གིན་སྟོང་པ་ཉིད་ལ་མཉམ་པར་བཞག་པའི་མཉམ་བཞག་ཐ་མལ་པའི་སྣང་ཞེན་ལ་སོགས་པ་དེ་ཚོ་གང་ག་ཁེགས་ཙམ་གྱི་མེད་ག་དེ་ག་རང་ག་ལ་ཡ་རང་ཆ་བསྡད་ཤོག་རེད། ད་ཡང་འདི་གི་དུས་དེ་སྟོང་ཉིད་བསྐྱར་དུ་སྒོམ་རྒྱུ་རྒྱག་ཅིག་ལྷག་པར་དུ་ང་ཚོ་ད་ལྟ་ག་རེ་ཟེར་ལབ་དུས་ད། ད་རྒན་ཉི་མ་རྒྱལ་མཚན་གྱི་གསུང་རྒྱུན། བྱུང་ན་འདི་ཁ་ཐུག་ལ་ཡ་ཁ་སང་ཡི་གེ་དང་པོའི་ཡི་གེ་ཁ་ཐུག་གི་སྐུ་གསུམ་ལམ་གྱི་ཁ་ཐུག་ལ་འཆི་བ་ཆོས་སྐུ་ལམ་གྱི་དང་འདྲ་ཁ་ཐུག་ལ་སྟོང་ཉིད་སྒོམ་པ་ལས་ལྷག་ལྷག་ལྷག་ཅིག་ད་ལྟ་འདི་ཁ་ཐུག་དེ་སྒོམ་དགོས་རེད་ཤི་ན་འོ་ད་དེ། ད་ལྟ་འདི་ཁ་ཐུག་དེ་ད་ནམ་རྒྱུན་དང་མ་འདྲ་ག་གང་ཡོད་ཅི་ཡོད་རེ་ཅིག་གི་ཐོག་ནས་སྟོང་ཉིད་སྒོམ་པ་ག་རེ་རེད་ཟེར་ལབ་དུས་ད་འདི་གནད་འགག་ཞིག་རེད། ནམ་རྒྱུན་བདེན་པར་འཛིན་པའི་བདེན་འཛིན་དེ་སྐྱེ་ཡོང་དུས་ད་ཨ་ལས་ཨང་དང་པོ་དེ་ད་ཤུགས་ཆེ་ཤོས་ཤིག་དང་གལ་ཆེ་ཤོས་ཤིག་ག་པར་སྐྱེ་དགོས་ཟེར་དུས་ང་བདེན་པར་འཛིན་པའི་བདེན་འཛིན་སྒང་ལ་སྐྱེ་བསྡད་ཀྱི་ཡོད། ད་ངའི་སྒང་དེ་སྐྱེ་བསྡད་ཀྱི་ཡོད་རེད། ད་ལྟ་ང་གསལ་བཏབ་རྩིས་བྱེད་ཀྱི་ཡོད་རེད་པ། ང་ལྷ་ལ་སྐྱེ་རྩིས་བྱེད་ཀྱི་ཡོད་རེད་པ། ད་ལྟ་གཞལ་ཁང་སྐྱེས་ཚར་ཡིན་པ། ད་ང་ག་པར་ཡོད་རེད་ཟེར་དུས་ང་མཛུབ་གུ་བཙུགས་བཙུགས་ས་གང་ཡང་ཡོད་མ་རེད། ད་རྣམ་ཤེས་དེ་ད་གིན་ཡི་གེ་སྟོང་ཉིད་མངོན་སུམ་དུ་རྟོགས་པའི་བདེ་སྟོང་སྦྱར་ཏེ་འཇོག་ཡེ་ཤེས་གཅིག་ཡོད་རེད་པ། དེའི་དབྱིངས་ནས་མ་ད་གིན་ངས་ལབ་ཡིན་པ། ཡིན་རྒྱུ་བྱས་ན་ཅིག་ཀེང་རུས་དེ་དུ་བ་ཅིག་མང་པོ་ཞེ་པོ་ཅིག་སྐྱེས་བུ་གསལ་ཤིང་ལ་བཙུགས་པ་མང་པོ་ཞེ་པོ་ཅིག་ཡོད་རེད་དེ། དེ་ཚོ་ཐམས་ཅད་ལོག་གང་ག་བདེ་སྟོང་ལྷན་སྐྱེས་ཀྱི་ཡེ་ཤེས་ཀྱི་རྣམ་རོལ་ལ་ཤར་ཏེ་འཇོག་རྐྱང་རྐྱང་རེད་གསུངས་ན་ལ་བཞག་པ། ད་ང་འདི་ཁ་སང་ཡི་གེ་དང་པོ་དང་པོ་དེ་ག་རེ་འདུག་ཟེར་དུས་ང་འདི་རེད་བྱས་ནས་མཛུབ་གུ་བཙུགས་བཙུགས་ཁྱོན་ནས་མེད་པའི་གནས་ཚུལ་གང་ལེན་འདོད་དོ། ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པས་སྟོང་པའི་སྟོང་པ་ཉིད་ཀྱི་བདག་ཉིད་དེ་ངའོ་སྙམ་དུ་དུས་ཤོག་བྱས་པ། ཨོཾ་སརྦ་དྷརྨ་སརྦ་བོ་ཤུདྡྷ་སརྦ་དྷརྨ་སརྦ་བོ་ཤུདྡྷ་ཧཾ། ཨོཾ་ཤུ་ཡ་ནནྟ་ཛྙཱ་ན་བཛྲ་སརྦ་བོ་ཨ་མེ་ཀོ་ཧཾ་ཟེར་ནས་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པས་སྟོང་པའི་སྟོང་པ་ཉིད་ཀྱི་བདག་ཉིད་དེ་ང་། སྟོང་ཉིད་ལ་ཡང་ངའི་འདུ་ཤེས་བཞག་ཧར་ཕྱིན་མ་གཏོགས་ཅིག་ངའི་འདུ་ཤེས་ཧ་ལམ་བཞག་མི་འདུག་ད་ངའི་འདུ་ཤེས་དེ་ཚུར་ལེན་ཡོང་དུས་ད་ང་འཛིན་མཉམ་དུ་ལེན་དགོས་ད། ང་ས་དེ་སྐད་ཆ་དེ་བཤད་ཚར་དུས་ད་དཀའ་ངལ་ཡོང་གི་རེད། དཔེར་ན་ང་ཚོ་གྲྭ་ཚང་ནང་ལ་ཡིན་ནའི་འདྲ། ཁྱིམ་ཚང་ནང་ལ་ཡིན་ནའི་འདྲ། ལས་ཁུངས་ནང་དུ་ཡིན་ནའི་འདྲ། སློབ་གྲྭའི་ནང་དུ་ཡིན་ནའི་འདྲ། ང་ང་ཞེ་དྲག་ལབ་དུས་ནི་དེ་མི་དེ་སྐྱིད་ཡག་པོ་མི་འདུག་ཀྱོག་ཀྱོག་བྱ་འགྲོ་གི་འདུག་སྐད་ཆ་ཀྱོག་ཀྱོག་བསམ་བློ་ཀྱོག་ཀྱོག་ལས་ཀ་བྱེད་སྟངས་ཀྱོག་ཀྱོག་སུ་སུ་མ་སྐྱིད་པ་མི་མ་སྐྱིད་པ། ད་འདི་ཁ་ཐུག་དེ་སྟོང་ཉིད་སྒོམ་བྱས། ང་ལོངས་སྐུ་ལ་སྐྱེ་གི་ཡོད་རེད་དེ། ང་ལོངས་སྐུ་ལ་སྐྱེས་དེ་ཀྱོག་དེ། ལོངས་སྐུ་རང་མཚན་པ་ཅིག་ལ་སྐྱེས་བྱས་ལོངས་སྐུ་སྣང་གནས་མཐུན་པ་ཅིག་ལ་སྐྱེས་དེ་དེ་ནི་དཔེ་བསགས་སོང་། ད་དེའི་ཉེན་ཁ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་ཙང་ད་ཨ་ལེ་སྔོན་ལ་ཡ་སྟོང་ཉིད་བསྐྱར་དུ་ད་སྒོམ་རྒྱུ་ཅིག་རྒྱབ་ཤོག་བྱས་བྱས། འཆི་བ་ཆོས་སྐུ་ལམ་གྱི་དཔེ་ཤུགས་ཆེ་ཐག་ཆོད་ཅིག་ཕར་སྒོམ་ཅིག་སྒོམ་བྱས། འོ་ད་དེ་ཞེས་ཞེ་པོ་གསུངས་པ་རེད་ད། འོ་ད་འདི་གི་དུས་དེ་སྟོང་ཉིད་ཞིག་ད་འདི་དཀའ་ལས་ཁག་པོ་རེད་ཤག་དཔེར་ཆ་མཚོན་ན་ད་ལྟ་འདི་འཇམ་དབྱངས་རེད། བསོད་ནམས་བག་གྲོ་རེད། རྒྱང་དུ་གང་ག་ལ་ཡ་ད་ལྟ་དམིགས་བསལ་གཅིག་པའི་གཅིག་གཅིག་གི་དགེ་བཤེས་རེད། དམག་དམག་གི་དགེ་བཤེས་རེད་བསམ་མི་ངན་ཅང་ཡོད་མ་རེད། ཡང་གཅིག་འཇམ་དབྱངས་ཀྱི་དགེ་ཕྲུག་རེད། འཇམ་དབྱངས་དགེ་ཕྲུག་དེ་རྟགས་གསལ་ཡག་པོ་ཞེ་པོ་འདུག་ད་ལོ་འཇམ་དབྱངས་90་ལ་ཡ་དཔེ་ཁྱོན་ནས་འཇམ་དབྱངས་དགེ་ཕྲུག་གི་དཔེ་དཔའ་ཤག་སུ་ཤི་ན་ཨ་མ་ད་དེ་གའི་དཔེ་དྲག་ཆ་ཁོ་ན་ཡག་ག་སྤྱོད་ལམ་ཡག་ག་རྟགས་གསལ་ཡག་ག་གོ་ཆ་ཞེ་པོ་ཅིག་འདུག་ཟེར་ནས། ད་གང་ཚ་གང་ཚ་ནས་དགེ་ཕྲུག་གི་དཀྱིལ་དུ་ནས་གཅིག་ཏུ་དགེ་བཤེས་བཞག་ཉིན་དེ་སླེབས། ཨ་ནི་གང་ཚ་ནས་ཨང་ཀི་སྤྲད་པའི་ཉིན་ཀ་དེ་ལ་ཡ་རྒན་དེ་འཇམ་དབྱངས་རང་མཉམ་དུ་ཡོད་པ་བྱས། བསོད་ནམས་བག་གྲོ་མཉམ་དུ་ཡོད་པ་བྱས། ད་ངས་མིང་ཤེས་མི་ཤེས་པ་དེ་གས་རེད། རྒན་རྣམ་པ་མང་ཆེ་ངས་མིང་ཤེས་ཀྱི་མེད་ད། ཨ་ནི་ཕ་གིའི་དགེ་ཕྲུག་ཨང་ཀི་བྱ་ས་ཁ་ཐུག་ལ་དེ་ད་དེ་དཔེ་མ་གནས་མ་ཐུབ་པ་ཐུབ་པའི་དངངས་སྐྲག་ལངས་དགོས་རེད་ད། ད་ཨ་ལས་ཨང་དང་པོ་ལ་ངའི་དགེ་ཕྲུག་དེ་ཨང་དང་པོ་ཐོན་དགོས་རེད་པ། ཨ་ནི་མིས་ཞིབ་ཞིབ་ལབ་རེད་པ། ད་དེ་དཔེ་སྐྱབས་བཅོལ་ས་ནས་ནས་ཨང་ཀི་དང་པོ་རེད་ཤག་ཁྱོན་ནས་དཔེ་མ་གནས་དཔེ་དེ་རྐང་པའི་མ་ས་དེ་གང་ལ་མ་ཐུབ་ད་ཡོད་སོང་ས་རེད། རྐང་པ་ལ་མ་ཁྱེར་དེ་མི་འགྲོ་ས་རེད། དོ་ཨང་ཐོན་དུས་དཔེ་གྲངས་རྒྱག་ཆགས་དེ་ཡིན་སོང་རེད། ད་ང་དེ་ག་དེ་ཅིག་ལེན་ཏེ། ཨ་ནི་ང་ཚོ་སྐུ་འགྱེད་དེ་འདྲ་རྒྱག་ག་དེ་དུས་དུ་བ་ལས་དཔེར་ན་སྐུ་འགྱེད་སྒོར་མོ་སྟོང་ཕྲག་རེ་རྒྱག་གི་ཡོད་རེད་པས། ཁྲི་རེ་རྒྱག་གི་ཡོད་རེད་པས། ཡིན་ནའི་མར་རྒྱབ། ཁྱེད་རའི་སྟོད་ཀྱི་གྲལ་དེ་རྒྱབ། གྲལ་མཚེས་པ་དེ་རྒྱབ། སྨད་ཀྱི་གྲལ་མཚེས་པ་དེ་ལ་རྒྱབ། ཁྱེད་རའི་ཁ་ཐུག་དེ་ལས་དུས་དུ་བ་བརྗེད་པའི་ན་འདྲ་ག་ཤེས་ནས་ལས་ཉེ་བའི་ཁ་ཐུག་རྒྱུག་ཕྱིན་སོང་ན་ཏང་ལ་མ་སྐྱིད་པ་ཆགས་ཀྱི་རེད་པ། ང་དེ་དེ་ལས་སོང་ང་ཤེས་ན། ད་ལག་པ་རྒྱག་གི་རེད་པས། དེ་མི་དེ་དཔེ་ཁྲིད་ཀྱི་དེ་ལ་དཔེ་ཞུས་བྱས་དཔེ་དེ་དེ་དཔེ་ཡ། ཨ་ནི་ཅིག་ཉེ་བའི་ཤ་འདོམ་ལས་ད་ཟིན་བྱས་དཔེ་ཉེ་བ་རིགས་འགྲོ་ཞིག་པ་འཐེན་ཡ་ཉེན་ཁ་རེད་པ་ད། ད་ང་ཚོ་ད་ལྟ་བར་དོ་ལོངས་སྐུའི་ལམ་འཁྱེར་ཟེར་གྱི་ཡོད་དེ་ཡག་པོ་བྱས་ནས་བསམ་བློ་མ་བཏང་ཞིང་ད་ང་ཚོས་གསལ་བཏབ་དགོས་རེད། ང་ག་པར་སྐྱེ་གི་འདུག་ཟེར་ང་ལོངས་སྐུ་སྐྱེ་དགོས་རེད། ད་ང་ཚོས་གསལ་བཏབ་ཡོང་དུས་ད་གིན་སྟོང་པ་ཉིད་ལ་གཏན་ལ་ཕབ་ཤོས་དེའི་དབྱིངས་ནས་ཤར་བ་ཞིག་དགོས་ཀྱི་རེད་མ་གཏོགས་གཅིག་གིས་ཨ་ནི་ང་ཚོས་གསལ་བཏབ་ཡོང་དུས་ད་ཡང་ང་རང་མཚན་པ་ང་བདེན་གྲུབ་ཕུང་པོ་ལྔ་པོ་དེ་དག་གི་གསེབ་ནའམ་དེ་དག་གི་དཀྱིལ་ནས་ང་ཡིན་རྒྱུ་བུར་ལྟ་བུར་ཅིག་ད་འདི་རེད་ཞེས་མཛུབ་གུ་བཙུགས་སུ་ལྟ་བུ་གཏད་སོ་ཡོད་དུ་འགྱུར་ལྟ་བུར་ཅིག་ཚུལ་གཉིས་ཡོད་དེ་ད། ལོངས་སྐུ་རང་མཚན་པ་ཞིག་གསལ་བཏབ་རེད་མ་གཏོགས་གཅིག་གི་ལོངས་སྐུ་དངོས་གནས་ཅིག་གཞུང་དུ་སྟོན་པའི་ལོངས་སྐུ་ཞིག་ཁྱོན་ནས་གསལ་བཏབ་ཀྱི་ཡོད་མ། བར་དོ་ལོངས་སྐུ་ལམ་འཁྱེར་དེ་ཏོག་ཙམ་ཁག་པོ་ཡོད་ད། དང་པོ་འཆི་བ་ཆོས་སྐུ་ལམ་འཁྱེར་དེ་དེའི་དབྱིངས་ནས་མར་ཤར་བ་ཞིག་གོ་བསྡད་ཀྱི་ཡོད་རེད་པ། ཁ་སང་ང་ཚོ་ཡས་ཡིན་པ། གལ་ཆེ་ཤོས་ནང་བཞིན་དུ་དམིགས་སྐོར་གོང་མ་ནས་དམིགས་སྐོར་འོག་མ་ལ་མར་བཅུག་ཡག་དེ་མཐུད་ཡག་དེ། དམིགས་སྐོར་གོང་མ་བསྡད་བཞིན་པའི་ངང་དུ་ནས་དམིགས་སྐོར་འོག་མ་ཚུར་བཅུག་ཡག་དེ་ཚུར་འཐེན་ཡག་དེ། དཔེར་ན་རྗེ་རིན་པོ་ཆེ་གིས་གསུངས་པ་ནང་བཞིན་ནས་ཡན་ག་སྔ་མ་མ་བཏང་གོང་ནས་ཡན་ག་ཕྱི་མ་ལ་འཐམ་བཞག་ན་ཡག་པོ་བྱུང་། ཡན་ག་ཕྱི་མ་ལ་མ་འཐམ་གོང་ནས་ལག་པ་གཡས་པ་ཕ་གིར་མ་བཏང་གོང་ནས་གཡོན་མ་གློད་དགོས་དུས་ད་འགྲོ་གི་རེད་པ། ག་ཐུག་གི་རེད། ཧུར་སེ་འགྲོ་གི་རེད། རྐང་པ་བཅད་གི་ལག་པ་བཅད་གི་རེད། ད་རྙོག་དྲ་ཞེ་པོ་ཅིག་བཟོ་གི་རེད་པ། དེ་ནས་ཟླ་བ་མང་པོ་སྨན་ཁང་སྡོད་ཤེས་གི་རེད། དེ་ནས་ཨ་ལེ་གལ་ཆེའི་ནང་ཆེད་དུ་ག་རེ་ཟེར་ད། དཔེ་ཁྲིད་བྱེད་ཀྱི་རེད། ད་ཁྱིམ་པ་མིན་ན་ནི་འཚོ་བ་རེད་ལས་ཀ་དེ་ཚོ་གང་འཐུས་ཤོར་འགྲོ་གི་རེད་བ། ད་ང་ཚོ་དཔེ་ཁྲིད་བྱེད་ཀྱི་རེད། ཆོས་ར་དཔེ་ཁྲིད་གཉིས་པོ་དེ་བྱེད་ཀྱི་རེད། ད་གྲྭ་པ་དཔེ་ཆ་ཅིག་ངོས་ནས་བྱས་ན་གྱོང་ཆེ་ཤོས་ནང་གི་ཆེ་ཤོས་དེ་དེ་རེད། ད་སྔ་མ་མ་བཏང་རྩིས་ནས་ཕྱི་མ་དེ་ལ་འཐམས་བཞག་ན་ཨ་ནི་སྔ་མ་བཏང་ཤེས་པ་ནི་ལས་མར་ལྷུང་དོ་ཁྱོན་ནས་ཡོད་མ་རེད་པ། ད་མི་དགོས་ཕྱི་མ་དེ་ཚུར་བཤད། སྟོང་ཉིད་བསྐྱར་དུ་སྒོམ་རྒྱུ་གཅིག་བརྒྱབ། དེའི་དུག་སྦྲུལ་ལ་སོགས་པ་དེ་གའི་གང་ཡང་འདི་མང་པོ་བསད་བཏང་ཡོང་དུས་ཞེད་སྣང་དངངས་སྐྲག་སྐྱེ་ཡོང་ཤོར་ད། ཅིག་དུག་སྦྲུལ་དེ་གའི་གང་ད་འདི་འདིའི་བདུད་ལས་རྣམ་རྒྱལ་རེད་དེ་ཚོ་འགྲེལ་པ་དེ་ཚོ་མ་ཁྲིད་གཞུང་སྒང་ལ་མ་བསྟན་ཡོང་དུས་མཚམས་མཚམས་ཅིག་དངངས་སྐྲག་སྐྱེ་ཡོང་དུས་ཨ་མོ་ད་དེ་ཛ་དྲག་ཞེ་པོ་ཅིག་ཡོད་ས་རེད་བསམ་ས་ཞེད་སྣང་དངངས་སྐྲག་བདེ་ཆེན་ལྷན་སྐྱེས་ཀྱི་ཡེ་ཤེས་ཀྱི་རྣམ་རོལ་ནས་ཤར་ཏེ་འགྱོ་དེ་ཕར་བཞག་དུག་སྦྲུལ་རང་མཚན་པ་ཅིག་ལ་བརྩིས། རྣལ་འབྱོར་པ་མགོ་ལོག་མོག་པོ་30་ཤར་ན་ལ་ཡང་དུག་སྦྲུལ་བསད་ད་ནི་སུ་ཤེས་དེ་འདྲ་འདྲ། སེང་གེ་ཡོད་སོ་རྒྱ་གྲོ་རྒྱ་གྲོ་བྱེད་ཉེན་སོ། དབྱིངས་རིག་དང་རྒྱལ་པོ་ཤར་གང་ལ་ག་དེ་ཉེན་སོ་ཆགས་བྱས། ཨ་ནི་ད་ལྟ་མཚམས་པ་ཁ་ཅིག་ཡང་གཞུག་གུ་དེ་ཅིག་ཉོ་ལོང་གོ་ལོང་སོ་བྱས་བྱས་མཐོང་ཡ་ཁ་ཅིག་ད་འོ་དོ་ཚོ་ཐུག་ས་རེད། མགོ་ལོག་མོག་པོ་ཅིག་སྐྱིད་བསྡད་པ་རེད་པ། སྟོང་ཉིད་གསུང་བ་བླ་ན་མེད་ཟེར་ལབ་དུས་ད་སྟོང་ཉིད་སྒོམ་དགོས་རེད་གསུངས་པ་ད་སྟོང་ཉིད་སྒོམ་ང་རང་བཞིན་མེད་པ་གཏན་ལ་ཕབ་ཡ། ད་དེ་ཡིན་གཅིག་མིན་གཅིག་ཅིག་ཟེར་བ་གསུངས་གསུངས་པ་རེད་ད། ད་ནི་དངོས་ལ་ཡང་འཆི་བ་ཆོས་སྐུ་ལམ་ཁྱེར་ཅིག་དོན་གྱི་སྙིང་གི་ནང་བཞིན་བྱས་ནས་གསལ་པོ་བྱས་ནས་ཕར་གཏན་ལ་ཕབ་རྒྱུ་གཅིག་བརྒྱབ། ད་ད་རེས་དེ་འཆི་བ་ཆོས་སྐུ་ལམ་ཁྱེར་དེ་ང་ལ་བསམ་བློ་བཏང་ནས་བཏང་ཡ་ཟེར་གྱི་ཡོད་མ་རེད། ད་ད་ལྟའི་དུག་སྦྲུལ་ལ་སོགས་པ་དེ་ག་གང་ཡང་ཆོས་སྐུ་ངང་གྱུར་དེ་མ་གཅིག་ད་བསྡུ་རྒྱུ་རེད་དེ་ཡང་། དེ་ག་གང་ཡང་བཏགས་དོན་བཙལ་བའི་སོ་བྱས་བྱས་སྔགས་ཁ་ཐུག་གི་བཏགས་དོན་བཙལ་སྟངས་གཅིག་ཡོད་པ། དེ་འདྲའི་ནང་བཞིན་བྱས་ནས་བཏགས་དོན། བྱས་ཙང་ཁ་སང་ཡི་གེ་དེ་ལས་དང་པོ་བས་སྟོང་ཉིད་གཏན་ལ་ཕབ་ཡོང་དུས་དུ། སྟོང་གཞི་ཁོ་རང་རྩ་མེད་དུ་འགྲོ་བ་ལྟ་བུ་ཞིག་ད་དེ་འདྲའི་གི་ཕལ་ཆེར་དུ་མི་འགྲོ་སོང་། ཆེད་དུ་ལྷུང་གི་མི་འགྲོ་སོང་། ད་དེ་འདྲའི་གི་ཤུགས་ཆེན་པོ་ཞིག་ཕར་གོ་རེ་ཆེ་འོ་དེ་གསུང་ཡག་དེ་རྒྱུ་མཚན་དེ་རེད། ད་ལས་དང་པོ་བ་ལ་ཡང་སྣང་གནས་མི་མཐུན་པ་བདེན་སྟོང་སྒྱུ་མ་ལྟ་བུ་ཟེར་དེ་དཀའ་ལས་ཁག་པོ་རེད། ད་འདི་དཔེ་སྐད་ཆ་ཆེན་པོ་ཞེ་པོ་ཆགས་པ་རེད། སྟོང་གཞི་མ་བརླག་པ་རེ་གཅིག་གི་སྟེང་ནས་སྟོང་ཉིད་རྟོགས་པ་བྱ། དགག་བྱ་ཕར་བཀག་དུས་དུ་དགག་གཞི་མཉམ་དུ་བཀག་པ་ལྟ་བུ་ཞིག་ད་ཁེགས་འགྲོ་བ་ལྟ་བུ་ཞིག་དེ་གོ་རེ་གསུང་གི་འདུག་དེ་ཡག་གི་ཡོད་རེད་གསུངས་པ་རེད། ཉི་མ་ང་ཚོ་རྒྱལ་རིན་པོ་ཆེ་གིས་ཞེ་པོ་གསུངས་པ་ད་ཨ་ལས་གནས་སྐོར་ང་ད་དཔེ་ཐལ་ཆེ་ད་མི་འགྲོ་སོང་། སུས་སུ་དུག་བལྟས་དུས་དུས་ང་ཆེད་དུ་ལྷུང་དུ་མི་འགྲོ་སོང་དེ་འདྲའི་བཟོ་དགོས་རེད། རེ་བ་ཡོད་མ་རེད་གསུང་གི་འདུག་ཚུར་ཕྱོགས་དེ་ལ་དཔེ་མངོན་ཞེན་ཆེ་དྲགས་ཐོག་མ་མེད་པ་ནས་དེ་ལ་གོམས་བསྡད་ཡོད་ཙང་དེ་བཞག་བྱས་ཕ་གི་བཀག་གི་ས་དེ་ཁྱོན་ནས་ཡོང་ཡོད་མ་རེད། དེ་བཞག་ཚར་སོང་ན་ཕར་ཕྱོགས་དེ་དགག་བྱ་ཏག་ཏག་སླེབས་འགྲོ་གི་རེད། དེ་བཞག་དགོས་རེད། ད་དང་པོ་དེ་དཔེ་ཁྱོན་ནས་རྩ་ཆེ་ཏག་ཏག་པོ་ཏག་ཏག་དཔེ་ཤུགས་ཆེན་པོ་ཞིག་ཕར་དགོངས་དགོས་ཟེར། ད་ཀློང་རྡོལ་བླ་མ་རིན་པོ་ཆེ་གིས་གུང་ཐང་ཐམས་ཅད་མཁྱེན་པ་དབུས་པའི་ཁ་ཐུག་ལ་ཡ། བཀའ་མོལ་ཡག་པོ་ཞིག་གསུངས་སོང་ངོ་། དགག་གཞི་ཞལ་གྱིས་དེ་ནི་ཐ་མལ་པའི་སྣང་ཞེན་དེ་བཀག་ཁག་པོ་ཡོད་ད་ཟེར་ནས། གྲུབ་ཐོབ་ཅིག་གིས་གྲུབ་ཐོབ་ཅིག་ལ་གསུང་གྲུབ་པ་ཁ་ཐུག་ལ་དེ་དང་ཁ་ཐུག་པའི་ཐད་དེ་གི་དུང་ད་དེ་དངོས་གནས་རེད་ཤག་རེད། བདེན་པ་བདེན་རྐྱང་རེད་ཟེར་ཅིག་ད་ཡ་རྩེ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 ་ལེན་པའི་ཁ་ཐུག་ལ་དུ་ཨ་ནི་སྣང་གནས་མི་མཐུན་པ་བདེན་སྟོང་སྒྱུ་མ་ལྟ་བུ་ཟེར། རྫུན་མ་སྒྱུ་མའི་སྣང་བ། རྫུན་མ་སྒྱུ་མ་ལྟ་བུའི་སྣང་བ་ཟེར། བྱས་ཙང་རྫུན་མ་སྒྱུ་མ་ལྟ་བུའི་སྣང་བ་ཟེར་དེ་སྟོང་ཉིད་རྟོགས་པའི་འོག་ལ་རེད་ཟེར་དགོས་རྒྱུ་མཚན་དེ་རེད། ལྷག་མཐོང་ཆེན་མོའི་ནང་ལ། སྟོང་ཉིད་རྟོགས་པ་དེ་དུས་མཉམ་དུ་ཁོའི་སྣང་བ་དེ་ཤར་གྱི་མ་རེད། བདེན་སྟོང་སྒྱུ་མ་ལྟ་བུ་ཟེར་སྟོང་ཉིད་རྟོགས་པའི་འོག་ལ་འགྲོ་དགོས་རེད། སྟོང་ཉིད་ལ་བྱང་ཆ་མང་པོ་སླེབས་ཚར་བའི་འོག་ལ་འགྲོ་དགོས་རེད་ཟེར། ང་ཚོའི་འོག་ལ་སུ་ད་སྟོང་ཉིད་དེ་རིང་ཚེ་བདེན་སྟོང་སྒྱུ་མ་ལྟ་བུ་ཟེར་ཉིད་དུ་བ་ཡོང་གི་མེད་འགྲོ་བསམ་སོང་ཅིག་ཐག་ཉེ་པོ་ཞིག་བསམ་བཏང་ཤག་འདུག་པ། དེ་འདྲ་ཡིན་ས་མ་རེད་ད། དཔེ་དཀའ་ལས་ཁག་པོ་ཡོད་ས་རེད། སྟོང་གཞི་ལ་མ་གནོད་མ་སྟོང་གཞི་མ་བརླག་པར་ཅིག་གི་སྟེང་ནས་ད་ཕ་གི་དགག་བྱ་བཀག་ཡ། དཀའ་ལས་ཁག་པོ་ཡོད་ས་རེད། ད་རྣལ་འབྱོར་པའི་བློ་ངོ་ལ་ཚུར་ཤར་འདོད། འགྲེལ་བཤད་བྱེད་དུས་ཏོག་སྟབས་བདེ་པོ་འདུག་བ། ད་འདི་མ་བཀག་པ་དགོས་རེད། དགོས་དགོས་ལ་བ་མི་སྟོང་གཞི་བཀག་བྱས་འདི་དཔེ་གཏན་འགག་བཏང་བཞག་ན་ཆད་དུ་ལྷུང་འགྲོ་གི་ཡོད་རེད་པ། ད་འདི་ཏོག་ཙམ་གནད་འགག་ཆེན་པོ། གྲུབ་མཐའ་ཆོས་ལུགས་གཞན་དག་ཡིན་ན་ནི་མི་སྟོང་གཞི། དང་པོ་ནས་གཞི་མེད་རྩ་བྲལ་རེད། ཚད་མས་གྲུབ་ཏུ་ཡོད་མ་རེད། མེད་པ་རེད། ཁྱེད་རང་འཁྲུལ་སྣང་དབང་གིས་ཡོད་པར་བཞག་སྟོང་གཞི་དཔེ་དང་པོ་ནས་རྩ་མེད་ཁོ་རང་རེད་ཟེར་ལབ་དུས་ད་དེ་ཟོང་ཅང་བྱེད་དགོས་མ་རེད། དགེ་ལུགས་པ་དེ་ཡང་ཟོང་བྱེད་དགོས་ཀྱི་ཡོད། ད་ཡང་དེ་དཔེ་ཅིག་གཟབ་གཟབ་ཞེ་པོ་ཅིག་མ་བྱས་ཤིང་། དབུ་མའི་ལྟ་བ་རྟོགས་སྟངས། དེ་འདྲ་སྒྱུ་མ་ལྟ་བུ་དཀའ་ལས་ཁག་པོ་ཞེ་པོ་ཡིན་ས་རེད། སྣང་ལ་རང་བཞིན་མེད་པའི་ཆོས་རྫས་དེ་སྣང་ལ་རང་བཞིན་མེད་པའི་མར་མེ་དེ་ཁ་ནས་མར་སྐྱོང་འདོད་དུ་བ་ད་ཐུག་སོང་པ། ཨ་ནི་ང་ཚོ་ཀུན་མཁྱེན་གྱི་སོ་ཐར་འདྲ་ལེན་ཡིན་པ་ཁ་ཐུག་ཏུ་བ་ད་དགེ་བཤེས་འདྲ་ཤང་དམ་བཅའ་འདྲ་དེ་ལན་ཡག་པོ་རྒྱབ་དུ་བ་ཅིག་བླ་མ་དགེ་བའི་བཤེས་འདྲ་གི་བསྟོད་བསྔགས་ཏིག་ཏིག་བཏང་། དགོན་པའི་དུ་བ་གསོལ་རས་འདྲ་ཏིག་ཏིག་གནང་ཡིན་པ་ཁ་ཐུག་ལ་དུ་བ་སྣང་ལ་རང་བཞིན་མེད་པ་ཁག་པོ་ཞེ་པོ་འདུག་རང་བཞིན་ཡོད་པ་ཤུགས་ཆེན་པོ་ཤར་འགྲོ་ཡ་ཅིག་ད་ང་ད་ཞེ་པོ་ཅིག་ཡིན་ས་འདྲ་གསུངས་སོང་། འོ་ད་དེ་འདྲ་ཤར་འགྲོ་ཡ་ཅིག་ད་དགོན་པ་དེ་ནང་ད་ཕལ་ཆེར་ད་ངའི་གོང་ལ་ཧ་ལམ་ཡོད་ས་མ་རེད་བསམ་བསམ་སོང་འདྲ། ད་ཧ་ལོག་འགྲོ་གི་ཡོད་རེད་པ། འོ་ད་དེ་འདྲ་རེད། ད་འདིའི་སྟོང་ཉིད་དེ་ཡིན་གཅིག་མིན་གཅིག་ཏིག་གཏན་ལ་ཕབ་གསུངས་པ་ད། སྟོང་ཉིད་གཏན་ལ་ཕབ་བཞིན་པའི་ངང་ནས་སྟོང་པ་ཉིད་ཀྱི་དབྱིངས་ནས་ད་ག་རེ་ཟེར་ལབ་དུས་དུ་ཨ་ལེ་ངོ་ལེ། ད་ད་གིན་གྱི་གཞལ་ཡས་ཁང་ཅིག་གཏན་ལ་ཕབ་ཤོར་བ་དེ་གཞལ་ཡས་ཁང་དེ་དེའི་དབུས་དེ་ལ་ཡ། སྟོང་ཉིད་རྟོགས་པའི་ཡེ་ཤེས་དེ་གཟུང་རྣམ་གཟུང་རྣམ་ཡམ་ཡིག་ཅིག་ལ་ཤར་དགོས་རེད། ཡི་གེ་ཡམ་ཡིག་ཅིག་རྣམ་པ་ལ་ཕར་ཤར་བ་ཅིག་ཡམ་ལས་ཞེས་རླུང་གི་དཀྱིལ་འཁོར་བཤད། ཡམ་ལས་རླུང་གི་དཀྱིལ་འཁོར་དེ་བཤད། ད་རླུང་དཀྱིལ་སྔོ་སྐྱ་ཡོད་རེད། རླུང་དཀྱིལ་སྣ་མིན་སྣ་ཚོགས་ཡོད་དེ། རླུང་དཀྱིལ་དེ་ད་ལྟ་ག་རེ་ཟེར་དུས་ནག་ལ་ཅུང་ཟད་དམར་པོ་དུ་བའི་མདོག་ཅན། འོ་ད་དུ་བའི་མདོག་ཅན་ཟེར་དུ་བ་དེ་རེད། ད་རིང་འདི་འཇིགས་འཇིགས་བྱས་དྲག་པོ་སོང་ཙང་རླུང་དཀྱིལ་དེ་དུ་བའི་མདོག་ཅན། ནག་པོ་ནག་རྐྱང་མེད་པ་བྱས། དམར་པོ་དམར་རྐྱང་མེད་པ་བྱས། ནག་པོ་ཡིན་པ་གང་ཞིག་གཅིག་ལ་ཡང་དམར་མདངས་ཏིག་ཙམ་ཡོད་དུ་ཡོད་ཅིག་དུ་བའི་མདོག་ཅན། རླུང་དཀྱིལ་དུ་བའི་མདོག་ཅན་བསམ་གཏོང་ཤོག་གསུངས་པ་ལྟར། རླུང་གི་དཀྱིལ་འཁོར་དེ་ཡམ་ཡིག་གི་རླུང་དཀྱིལ་རེད། ད་སྐབས་རེ་སྐབས་རེ་ཡང་རླུང་དཀྱིལ་སྔོ་སྐྱ་དེ་འདྲ་བསམ་བཏང་དགོས་འདྲ་ཡོད་པ། སྔོན་པོ་བྱས། ཡང་སྐྱ་ཤས་ཏོག་ཙམ་ཡོད་དུ་ཡོད་རེད། དཀར་ཤས་ཏོག་ཙམ་ཡོད་དུ་ཡོད་རེད། ད་ད་རེས་འདི་དྲག་པོའི་རྣམ་པར་ཞིག་འདོད་དགོས་ཀྱི་ཡོད་ཙང་དུ་བའི་མདོག་ཅན་བསམ་གཏོང་ཤོག་ཅེས། ད་ཨ་ལེ་སྔོན་ལ་ཡང་ཡི་གེ་ཡམ་ཡིག་བསམ་བློ་བཏང་། གཞལ་ཡས་ཁང་དཀྱིལ་ཏག་ཏག་དེར་ད་རང་ཉིད་སྟོང་ཉིད་རྟོགས་པའི་བདེ་སྟོང་གི་ཡེ་ཤེས་འཆར་དུ་ཡོད་དེའི་དབྱིངས་ནས་ཚུར། སྟོང་ཉིད་རྟོགས་པའི་བདེ་སྟོང་གི་ཡེ་ཤེས་དེ་ཡི་གེ་ཡམ་ཡིག་ཅིག་གི་རྣམ་པ་ལ་ཚུར་ཤར་བའི་བཟོ་ཞིག་འོ་ནི་བསམ་བཏང་བཞག་ན། ཁོ་རའི་དབྱིངས་ནས་མར་ཡོང་བཞག་ན་ནི་བདེན་འཛིན་མ་སྐྱེ་ཡ་ཏོག་ཙམ་དྲག་ག་མི་འགྲོ། ཤེས་འདི་བཀག་ཁག་པོ་ཞེ་པོ་ཅིག་ཡོད་གསུངས་པ་རེད་པ། ཡབ་ལས་རླུང་གི་དཀྱིལ་འཁོར་ནང་ལ་ཅུང་ཟད་དམའ་བའི་མདོག་ཅན་གྱི་སྟེང་དུ་བྱས། ད་མདོག་ཅན་དེ་འདྲ་ཅིག་བསམ་བློ་བཏང་། དེའི་སྟེང་དུ་ཨ་ཡིག་རེད། ད་འདི་ཨ་ཐུང་ངུ་ད་ག་རང་རེད། ཨ་ཐུང་ངུ་ཟེར་དུས་ཨ་ད་ག་རང་རེད། ཨ་ཐུང་ངུ། ཨ་རིང་པོ། ཨ་ཤད་ཀྱི་རྣམ་པ་ཟེར་བྱས་ན་ཨ་དེ་ལ་གསུམ་ཡོད་པ། ད་འདི་ཨ་ཡིག་ཟེར་དུས་འོ་ད་ག་རང་རེད། གང་དང་འོག་དང་དུ་བ་ག་གེ་མེད་པ་བྱས། ནམ་རྒྱུན་ང་ཚོ་ཀ་མད་སུམ་ཐམ་པ་བྲིས་བསྡད་པ་ག་ཐུག་ག་ཨ་བྱས་རེད་པ། ཨོ་ཨ་ད་ག་རང་། ད་འདི་ཨ་ཡིག་ཐུང་ངུ་ཞིག་བསམ་བཏང་ཡོད་རེད། ཨ་ཡིག་རིང་པོ་མ་རེད་ད། ཨ་ཡིག་ཐུང་ངུ་ཞིག་ང་ཚོ་ཧུམ་རིང་བསམ་བློ་བཏང་ཡ། ཧུམ་ཐུང་ངུ་བསམ་བཏང་འདྲ་ཡོང་གི་འདུག་ག་ད་ཨ་ཐུང་ངུ་ཞིག་བསམ་བཏང་ཡོད་རེད། ཨ་ཡིག་ཅིག་བསམ་བློ་བཏང་། ཨ་ཡིག་དང་པོ་ལས་བྱུང་བ་བྱས། ད་ཨ་དེ་དཀར་པོ་རེད། ཨ་དེ་དཀར་པོ་བསམ་བཏང་ཡོད་རེད། ཡབ་ཉིད་དེ་ཡོངས་སུ་གྱུར་པ་ལ་བརྟེན་ནས་རླུང་དཀྱིལ་ཆགས། རླུང་དཀྱིལ་དེའི་སྟེང་དུ་ཨ་ཡིག་དཀར་པོ་བསམ་བློ་བཏང་། དེ་ཡོངས་སུ་བརྟན་པ་ལ་བརྟེན་ནས་ཟླ་བའི་དཀྱིལ་འཁོར་དེ་རེད། ཟླ་དཀྱིལ་བསམ་བཏང་བ་རེད། ད་འོག་དེ་རླུང་དཀྱིལ་བྱས། དེའི་སྒང་དེ་ཟླ་དཀྱིལ་བྱས། དེའི་དབུས་སུ་ཆུ་ལས་ཆུ་བུར་གྱི་ཚུལ་དུ་འདི་སེར་པོ་གཅིག་འདི་སེར་པོ་གཅིག་འཇམ་པའི་དབྱངས་ཀྱི་གཟུངས་དེ་རེད། ཆུ་ལས་ཆུ་བུར་ཟེར་ལབ་དུས་ད་ང་ཚོ་ཆུ་རྫིང་དེ་འདྲ་ནང་ལ་ཡ། ཆུའི་ནང་ནས་ཆུ་ཡར་འབུར་ཡོང་ཡ་བྱེད་དགོས་རེད་པ། ཆུ་ཡར་གཏོར་ཡོང་ཡར་ཐོན་ཡོང་ཟེར་ལ་སྦུ་ལུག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 ་ཟེར་ནས་ཡར་གཏོར་ཡོང་། འོ་དེ་འདྲའི་བཟོ་ཞིག་ཆུ་ལས་ཆུ་བུར། འོ་འདྲའི་བཟོ་ཞིག་ཕྱི་མིག་དེ་འདྲའི་ཁ་ཅིག་ནང་ལ་ཡང་མིག་འོག་ནས་ཡང་ཞེ་པོ་མཐོང་ཡ་འདྲ། ཁ་ཤས་དཔེ་ཤུགས་ཆེན་པོ་མཐོང་བྱས་དཔེ་ཡར་གཏོར་སྡོད་ཡ་འདྲ་ཡོང་དུས་ཀྱི་རེད་པ། ད་འདི་ཡངས་པ་ཅན་དང་འཕགས་པ་དུས་ཚོད་དུ་དཔེ། ད་དུང་དཔེ་ཤུགས་ཆེན་པོ་ཞེ་པོ་ཅིག་རེད། ཆུ་བུར་གྱི་ཚད་ཡོད་མ་རེད། དཔེ་གནམ་ལ་གཏོར་བསྡད་ཀྱི་འདུག་ད་ད་ལྟ་དེ་འདྲའི་ཡང་ཤུགས་ཆེན་པོ་དེ་ནས་མེད་པ་བྱས་ཆུ་བུར་ཡར་སྡོད་པའི་བཟོ་ཞིག་ཡང་འབུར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 ་བྱས་ནས་ཡང་ཆུ་ཡར་སྐྱེས་ཡོང་ས་རེད། ད་ཕྱི་མིག་འདྲ་བོད་ལ་དེ་འདྲའི་ཡ་མཚན་པོ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད་པ། ཆུ་ལས་ཆུ་བུར་གྱི་ཚུལ་དུ་བྱས། ད་ཨ་ཡིག་དེ་ཡོངས་སུ་གྱུར་པ་ལ་བརྟེན་ནས་ཟླ་བའི་དཀྱིལ་འཁོར་བྱས། ཟླ་བའི་དཀྱིལ་འཁོར་དེའི་སྟེང་དུ་ཆུ་ལས་ཆུ་བུར་གྱི་ཚུལ་དུ་མི་ནས་རེ་རེ་བཞིན་ཡང་འབུར་ཡོང་བྱས། ཆུའི་ནང་ནས་ཆུ་ཡང་འབུར་ཡོང་བའི་བཟོ་བསམ་དང་གང་ཚང་ཅི་རེད་དེ་ཆུ་བུར་གྱི་ཚུལ་དེ་ཁ་ཆག་སོ་སོ་འདི་ཟེར་བ་དེ་རེད། ད་གང་དེ་ད་བྱས། འོག་དེ་ཧ་བྱས། དེ་འོག་དེ་ཨ་ཆུང་གཅིག་བྱས། དེ་ལ་གི་གུ་ཡོད་དེ་གཅིག་ལྗང་གི་ས་བོན་འདི་སེར་པོ། འོ་ད་འདི་ཚུལ་སེར་པོ་རེད། ད་འདི་རེད་བསམ་བཏང་རྒྱུ་རེད། ཨ་ནི་སྔོན་ལ་འདི་སེར་པོ་ཅིག་བསམ་བློ་བཏང་། ད་འདི་འདི་དང་པོ་རེད། ད་འདི་འདི་དང་པོ་རེད། འདི་སེར་པོ་ཅིག་བསམ་བློ་བཏང་། ད་འདི་འདི་གང་འཚམ་ཅིག་ན་ག་ཆགས་སོ། ད་རལ་གྲི་32པ་ཞིག་ཆགས་པ་རེད། རལ་གྲི་ཆགས་པ་རེད། འདི་སེར་པོ་ལས་བྱུང་བའི་རལ་གྲི་ཆགས་པ་རེད། ད་འདི་སེར་པོ་འདི་ཕར་རྣམ་པ་དེ་མ་སོང་ཕར་བསྒྱུར་བྱས་འོད་ཞུ་སོགས་བྱས་བྱས་ཡོངས་སུ་གྱུར་པ་ལ་བརྟེན་ནས་ག་སོ་ད་རལ་གྲི་རེད། རལ་གྲི་དེ་32ཀྱི་རེད། འདུག་སེ་ཡར་རྩེ་ཡར་ལངས་དུས་ནས་དེ་ལས་སོ་ཡོད་པ་བྱས། དེ་ལས་སོ་ཡོད་པ། ནམ་རྒྱུན་ང་ཚོ་གྲོང་གསེབ་ཏུ་ཁྱིམ་ཚང་ནང་ལ་ཡོད་དུ་ཡོད་ཀྱི་གྲི་མང་ཆེ་ཞིག་སོ་གཅིག་ལས་མེད་པ། ངོ་གཅིག་པ་ཟ་རེད། ག་སོ་ད་སོ་གཅིག་རྟག་པར་བ། ཁོ་རྣོ་ཡོད་མ་རེད། ད་ལྟའི་དེ་གཉིས་ཀ་ལོ་ལ་རྣོ་ཡིན་རྒྱུ་རེད། 32མ། རལ་གྲི་32མ་བསམ་གཏོང་ཞོག་གསུམ་པར་ལྟ། སོ་རྣོ་བ་ཡོད་དུ་ཡོད། རལ་གྲི་32མ་བྱས། ད་མི་གི་ཆང་བཟུང་གི་རྩིས་གཞི་དེ་རེད། ལག་པ་ཉར་དུས་ཟེར་ཆང་བཟུང་གི་རྩིས་གཞི་དེ་དབུས་སུ་རལ་གྲི་བྱས་དབུས་སུ་འདིས་ཟིན་པ་བྱས། དབུས་སུ་ད་རལ་གྲི་དཀྱིལ་དེ་ཟེར་གྱི་ཡོད་མ་རེད་ད། ལག་པ་འཇུ་སའི་ཁ་ཐུག་དེ་ཡི་གེ་དེ་ཡིག་ཅིག་ད་ང་ཚོ་འདུག་སེ་རལ་གྲི་ལ་ཕར་ལག་པ་འཐམ་དུས་ད་དེ་ཡིག་ལ་ལག་པ་འཐམ་དུས་ཡོད་གསུངས་རེད། ད་ཡང་དེ་ཡིག་ལ་ལག་པ་འཐམ་བྱས་ཅིག་འཐམ་མ་བདེ་བའི་ཞེ་པོ་ཅིག་ཁ་ཤས་ནི་ཚུར་ཁོང་དུ་ཉུལ་སོང་། ཁ་ཤས་ནི་མཐེ་བོ་དེ་ནང་ལ་ཚུར་དྲུད་སོང་། དེ་འདྲ་ཁྱོན་ནས་ཡོད་མ་རེད། ཡང་འཐམ་བདེ་པོ་ཞེ་པོ་ཅིག་ང་ཚོའི་དེ་རིང་ཁ་སང་ཅིག་གྲི་རེད། ད་ག་ནང་བཞིན་གྱི་ཚལ་གྲི་ཟེར་གྱི་རེད། འོ་འདྲ་ལ་ཡ། དེའི་སུ་ཞིག་ལག་པ་འཆམ་བདེ་པོ་ཞེ་པོ་ཅིག་ད་ད་ལྟ་དེ་ཡི་གེ་དེ་ཡིག་དེའི་སུ་ཞིག་ནི་ཡང་དེ་མཐེ་བོ་དེ་ཕ་གི་ཅིག་ད་དེ་སྲིང་དུ་ཚུར་དྲུད་ནི་མི་གི་ཧ་ད་དེ་བུར་དེ། རྐང་པའི་ཁུ་ཐུག་དེ་གཏོང་ཅིག་ཏིག་ཙི་ཡོད་དེ་ཡིག་ཆུང་མ་དུ་བ་ཚུར་དྲུད་ནི་སུ་ཅིག་བདེ་པོ་མེད་མགྱོགས་སུ་བྱུང་དེ་གི་རེད་པ། འདྲ་ཁྱོན་ནས་མ་རེད་ད། ད་རལ་གྲི་ཡིན་པ་གང་ཞིག་ཅིག་ལ་ཡ་ཆང་བཟུང་དེ་ཡི་གེ་དེ་ཡིག་ཅིག་གིས་མཚན་པ། ཆང་བཟུང་ཡི་གེ་དེ་ཡིག་ཅིག་འོ། འདི་སེར་པོ་བྱས། རལ་གྲི་དེ་སྔོན་པོ་རེད། སྔོ་སྐྱ་ལྷོག་ཙམ་ཞིག་ད་ནམ་རྒྱུན་ང་ཚོའི་གྲིའི་ཚོས་གཞི་སོ་ཅིག་རལ་གྲི་སྔོན་པོ་བྱས། མི་གི་འོག་གི་འདི་དེ་སེར་པོ་རེད། ཆང་བཟུང་དེ་ལག་པ་འཇུ་ས་དེ་སེར་པོ། མཐའ་གཡས་གཡོན་ལ་མེ་དཔེ་དམར་ཧུ་རི་འབར་དེ་མགྱོགས་སུ་ཞིག་འདི་བསམ་ད་ཡོད་ད་འདིའི་མཚན་པ་བྱས། རལ་གྲི་འདུག་སོ་སོ་ཞིག་ཡ་ཡོང་དུས་དུ་འདི་རྣོ་དེ་གི་གང་ག་ལ་དཔེ་དེ་མེ་ཞིབ་ཞིབ་འབར་དུས་ནི་ཅིག་འུ་རུ་ཏིང་ཏིང་འབར་འབར་དུས་ནི། མེ་དེ་དཔེ་ད་ལྟ་ང་ཚོ་ག་རེ། གེ་སི་མ་ལས་བྱས་ཨ་ནི་ཕར་ག་ལེན་དུས་ད་འདུག་སེ་འཐེན་དུས་ད་འུ་རུ་དཔེ་ཞིབ་པོ་ཅིག་ཅིག་སྦུ་གུ་དེ་འདྲའི་ཀོན་ཙེ་འདྲའི་ཕ་བོ་དེ་འདྲ་ནི་ཅིག་བཏང་ཡོང་ཤེས་རེད་པ། ལྕགས་ཀོན་ཙེ། འོ་དེ་སུ་ཞིག་གིས་ད་མེ་དཔེ་ཚ་བོ་ཤུགས་ཆེན་པོ་འབར་ཡོང་ཡ། འོ་འདྲ་ཅིག་རེད། དེའི་མཚན་པ་བྱས། ད་འདི་དེ་ཡོངས་སུ་གྱུར་པ་ལ་བརྟེན་ནས་རེད། འདི་དེ་ལས་འོད་ཟེར་འཕྲོས་པ་རེད། མཚན་པ། དེ་ལས་འོད་འཕྲོས། ད་འདི་ལས་ཕྱོགས་བཞི་མཚམས་བརྒྱད་ཐམས་ཅད་ལ་གང་ག་ལ་འོད་འཕྲོས་བྱས། བདེ་བར་གཤེགས་པ་ཐམས་ཅད་ལ་གང་ག་སྤྱན་དྲངས་བྱས། བདེ་བར་གཤེགས་པ་ཐམས་ཅད་ལ་གང་ག་སྤྱན་དྲངས་ཟེར། བདེ་བར་གཤེགས་པ་ཐམས་ཅད་དེ་ནང་ལ་ཡ། ང་ཚོ་ཁ་སང་ཡི་གེ་འཇིགས་བྱེད་དེ་ལ་ཡ། ལྷ་གཅིག་མ་བྱས། ལྷ་ལྔ་མ་བྱས། ལྷ་བདུན་མ་བྱས། ལྷ་དགུ་མ་བྱས། 13མ་བྱས། 17པ་བྱས། 49མ་ཡོད་པ། དེ་ཕྱིར་རྒྱུ་ཡི་རྡོ་རྗེ་འཛིན་པ་ལོངས་སྐུ་ག་ཚད་ཡོད་ཟེར་དུས་ལོངས་སྐུ་49། དེ་གས་སྤྱན་འདྲེན་པའི་སོ་ཞེས་བསམ་སྟངས་གཅིག་ཡོད་རེད། རྗེ་རིན་པོ་ཆེས་དེ་རྗེས་གསུངས་ཤོག་རེད། ད་འདི་ཡང་ང་ཚོ་ཏིང་ངེ་འཛིན་སྐབས་ལ་ག་པ་འདུག་བ། རྗེ་13མའི་ཁ་ཐུག་ལ་ནི་དེ་ག་ཐུག་ལ་13། ལྷ་13དེ་གས་ཚུར་གདན་འདྲེན་ཞུ་རྒྱུ་རེད། ད་དེ་ག་ཐུག་དེ། ད་ད་ལྟ་ང་ཚོ་འདི་དཔའ་བོ་གཅིག་པ་ཆགས་བསྡད་ཡོད་ཙང་། ལྗང་། བདེ་བར་གཤེགས་པ་ཐམས་ཅད་སྤྱན་དྲངས་ཏེ། ད་ལྗང་། ལྗང་རིགས་ལྔ། རྒྱལ་བ་རིགས་ལྔའི་བདག་ཉིད་ལ་སྤྲོ་དེ་ཉིད་ཀྱི་ལྗང་། རྣམ་སྣང་ལྗང་དབྱངས། མི་བསྐྱོད་པ་ལྗང་དབྱངས། དོན་གྲུབ་ལྗང་དབྱངས། རིན་འབྱུང་ལྗང་དབྱངས། འོད་དཔག་མེད་ལྗང་དབྱངས། འོ་དེ་འདྲས་ཀྱི། ངོ་བོ་རྒྱལ་བ་རིགས་ལྔ་ཡིན་པ་གང་ཞིག་གཅིག་ལ་ཡང་རྣམ་པ་ལྗང་དབྱངས་ཀྱི་རྣམ་པ་རྐྱང་རྐྱང་བཤད་དེ་ཡོད་ཅིག་ད་འདྲ་སྤྱན་འདྲེན་དགོས་གསུངས་པ་ད། ད་འདི་ང་ཚོ་གལ་ཆེ་ནང་ཆེ་དེར་ད་འདི་འདི་གི་ཐུག་ལ་པ་གཅིག་གི་ཐུག་ལ་ཡ། ཤེས་རབ་ཀྱི་ཐུན་མོང་མ་ཡིན་པའི་ལྷར་ཆགས་བསྡད་ཡོད་ཙང་ངོ་བོ་ལྗང་དབྱངས་རྐྱང་རྐྱང་ཅིག་བདེ་བར་གཤེགས་པ་ཐམས་ཅད་ཟེར་དུས་ལྗང་དབྱངས་དང་འཇམ་པའི་དབྱངས་རིགས་ལྔ། འཇམ་པའི་རིགས་ལྔ་སྤྱན་འདྲེན་རྒྱུ་རེད་གསུངས་པ་རེད། སྤྱན་དྲངས་ཏེ་ཐིམ་པ་བྱས། ད་འདི་ཐིམ་པ་དེ་སུ་ལ་ཐིམ་རྒྱུ་ཟེར་ན་རལ་གྲི་འདི་ལ་རེད། རལ་གྲི་འདིས་མཚན་པ་ཞུ་བ་དོན་གྱི་ཕ་གི། ཕྱག་ཟུང་འདི་བྱས་ཚོས་གཞི་དཀར་ཚོས་གཞི་སེར་པོ་བྱས། རལ་གྲི་ཁོ་རང་འདི་སྔོན་པོ་སྔོ་ནག་སྔོན་པོ་སྔོ་རྐྱང་སུ་ནས་མེད་པ་བྱས། སྔོ་ལ་ཅུང་ཟད་དཀར་དེ་འགྱོ། ད་ང་ཚོ་ནམ་རྒྱུན་གྲིའི་མདོག་དཀར་ཅིག་ཡོད་རེད་པ། ལྕགས་ཀྱི་ལྕགས་མདོག་རེ་བྱས། འོ་དེ་འདྲའི་བཟོ་ཅིག་ཡོད་དེ་འགྱོ་ཅིག་བྱས་བྱས། འོ་དེ་ལ་ཕར་ཐིམ་པར་སྦྱངས་ནས་ངས་དེ་ཐིམ་པར་ལྟ། རལ་གྲི་ལ་ཕར་ཐིམ་པར་ལྟ། བདེ་བར་གཤེགས་པ་ཐམས་ཅད་སྤྱན་དྲངས་ཏེ་ཅེས་འཇམ་དཔལ་རིགས་ལྔ་ལ་བསམ་བློ་བཏང་། ཐིམ་པ་བྱས་ད་དེ་རལ་གྲི་ལ་ཕར་ཐིམ། དེ་ཡོངས་སུ་གྱུར་པ་ལ་བརྟེན་ནས་ཐིམ་དུ་གྱུར་ཏེ་ཡོངས་སུ་གྱུར་པ་ལ་བརྟེན་ནས་བྱས། རལ་གྲི་དེ་ཡང་སྟོད་སྨད་ནས་འོད་དུ་ཞུ་ནས་འོད་ཞུ་བྱས་བྱས། ག་རེ་ཆགས་སོང་ཟེར་དུས་དང་རང་ཉིད་རྒྱུ་རྡོ་རྗེ་འཛིན་པ། འཇམ་དཔལ་གཞོན་ནུར་གྱུར་པ་ཞེས་ད་དེ་རེད། ད་འདིའི་ད་ལྟ་ང་ཚོ་པ་ཅིག་ཁ་ཐུག་ལ་ཡང་རྗེ་རིན་པོ་ཆེ་གི་འཇམ་དཔལ་གཞོན་ནུར་གྱུར་པ་རེད། ཁྱེད་ཁྱོན་ཡོད་མ་རེད། འཇམ་དཔལ་ལྗང་ཨ་ར་པ་ཙ་བསམ་བཏང་ནའི་འགྲིག་གི་རེད། ལྗང་ནག་པོ་བསམ་བཏང་ནའི་འགྲིག་གི། ད་ཁྱེད་ཁྱོན་ཡོད་མ་རེད། ད་ལྟ་འདིའི་འཇམ་དཔལ་གཞོན་ནུར་གྱུར་པ་དེ་བསམ་བློ་བཏང་དགོས་ད་ག་རེ་ཟེར་དུས་ད་ལྟ་ང་ཚོ་ལྟ་བ་སྒོམ་པ་གཙོ་བོ་བསམ་བཏང་འགྲོ་དགོས་ཙང་ལྟ་བའི་སྒང་ལ་ད་བློ་སྐྱེད་སྐྱེ་ཡ་ཟེར་ནས་མི་འདུག་ལྟ་བའི་སྒང་ལ་རྣམ་དཔྱོད་སྐྱེ་ཡ། དེ་སོང་འཇམ་དཔལ་གཞོན་ནུ། འཇམ་དཔལ་གཞོན་ནུ་དེ་ལྟ་བ་ཡིན་གསུངས་པ་རེད་ད། འོ་འདི་གང་རེད། ཨ་ན་ཨ་ར་པ་ཙ་བསམ་བཏང་ནའི་འགྲིག་ཨ་ར་པ་ཙ་ཡོད་རེད། མི་གི་ཤ་མི་གི་དོན་ན་ང་ཚོ་ཨ་ར་པ་ཙ་སྐྱོར་གི་ཡོད་པ་ག་རེ་བྱས་ནའི་འགྲིག་རེད། འཇམ་དཔལ་དཀར་པོ་གོ་བ་སྒང་ལ། གསུང་རབ་ཀྱི་གོ་བ། དེ་སྒང་ལ་བསམ་བཏང་ཉིན་འདྲ་ཡིན་ན་ཡང་ལྗང་དཀར་པོ་བསམ་བཏང་ཞིག་རེད། རྩོལ་བའི་རིགས་པའི་གསུང་འདྲ་གོ་གི་འདུག་ན་ནི་ལྗང་ནག་པོ། འོ་དེར་བསམ་བཏང་བྱས་དེ་བྱས་ཤེས་ན་འགྲིག་གི་རེད་པ། ཨོཾ་ཏྲཱྃ་སྭཱ་ཧཱ་ཆོས་སུ་ཐུར་ཏ་སྭཱ་ཟེར་ན་ལྗང་ནག་པོ་ཅིག་སྐྱོར་ཡ་ཆོག་རེད་པ། འོ་དེ་སོར་བྱས་བྱས་རྩོལ་རིག་སྒང་ལ། ད་ད་ལྟ་ང་ཚོ་ལྟ་བ་སྒང་ལ་བསམ་བཏང་སོང་ཙང་ལྟ་བ་དེ་གཙོ་འདོན་བྱས་ནས། ད་སྟོང་ཉིད་རྟོགས་པའི་ལྟ་བ་དེ་གཏན་ལ་ཕབ་སོང་ཙང་འཇམ་དཔལ་གཞོན་ནུར་གྱུར་པ་དེ་ཡིན་གསུངས་པ་ད། འཇམ་དཔལ་གཞོན་ནུར་གྱུར་པ་ཞེས། དམར་སེར་རེད་པ། རང་རྒྱུད་རྒྱུ་རྡོ་རྗེ་འཛིན་པ་འཇམ་དཔལ་གཞོན་ནུར་གྱུར་པ། སྐུ་མདོག་སེར་པོ་ཞེས་ད་སྐུ་མདོག་དམར་སེར། ནམ་རྒྱུན་ང་ཚོ་ལྗང་དམར་སེར་ཡིན་ན་ཞུ་བསྡད་ཀྱི་ཡོད་རེད། འཇམ་དཔལ་གཞོན་ནུར་གྱུར་པ་ཞེས་ནི་འོ་ད་དེ་རེད། སྐུ་མདོག་སེར་པོ་ཞེས། ད་ཡིད་ཙམ་ཞིག་འཕྲོས་པ་དེ་རེད། ཞལ་རས་ལ་ཕར་བལྟས་དུས་ད་ཏིག་ཙམ་འཕྲོས་བསྡད་པའི་བཟོ་ཞིག་འཕྲོས་བསྡད་པའི་དབྱིངས་དེ་ལ་ག་རེ་ཟེར་ལབ་དུས་ད་ཅིག་ཤངས་དེ་ད་ཅིག་ཡིད་ཅན་གྱི་དེ་མར་མཛེས་པའི་བཟོ་བྱས་བྱས་འདིའི་སྨིན་མཚམས་ཁ་ཐུག་དེ་ཅིག་ད་ཉི་མའི་གཉེར་རིས་རེ་ཅིག་གཉིས་གསུམ་ཅིག་སླེབས་དུས་ཅིག་ཆུང་ཆུང་ཅིག་ཆེན་པོ་ཞེ་པོ་ཅིག་སླེབས། ངར་བཅས་པའི་སོ་ཏྲ་ཏིག་ཅིག་ཞིག་ཏུ་ཆེན་པོ་ཁྱི་ཡིན་ནའི་ལས་ཅིག་ངར་བཅས་སོ་ཏྲ་ཏིག་ཅིག་ཞིག་ཏུ་ཨ་ནི་འདི་པགས་པ་དེ་གི་གང་ཡང་ཏིབ་ཙི་ཏིབ་ཐུག་འདུག་ག་ད་དེ་འདྲའི་རང་མེད་པ་བྱས་ད་ཡིད་ཙམ་འཕྲོས་པ་ཅུང་ཟད་འཕྲོས་བསྡད་པའི་བཟོ་ཅིག་ཅུང་ཟད་ཅིག་འཕྲོས་བསྡད་པའི་བཟོ་དེ་འདྲ་བསམ་གཏོང་ཤོག་གསུངས་པ་ད། ལྗང་དེ་རེད། ད་ལོངས་སྐུ་རྡོ་རྗེ་འཛིན་པ་འཇམ་དཔལ་ལ་སྐྱེས་པ་རེད་ད། འོ་ད་ལོངས་སྐུ་རྡོ་རྗེ་འཛིན་པ་འཇམ་དཔལ་ལ་སྐྱེས་པ་རེད་ད། རང་ཉིད་རྒྱུ་རྡོ་རྗེ་འཛིན་པ་ཞེས་རྒྱུ་རྡོ་རྗེ་འཛིན་པ་ཟེར་དུས་ལོངས་སྐུ་དེ་རེད། བར་དོ་ལོངས་སྐུ་ལམ་ཁྱེར་གྱི་ལོངས་སྐུ་དེ་རེད་ད། ལོངས་སྐུ་རྒྱུ་ལ་བཞེངས་སྤྲུལ་སྐུ་འབྲས་བུ་བཞག་རོགས། ད་དེ་སྔགས་ཀྱི་ཐོག་ལས་ད་ག་རེ་ལྡོག་ཕྱོགས་ལས་ད་ག་རང་ཡིན་པ། ལོངས་སྐུ་སྤྲུལ་སྐུ་ཉེར་ལེན་འདྲ་པོ་ཅིག་ལ་བརྩིས་བྱས་ལོངས་སྐུ་ཉེར་ལེན་བྱེད་པ་ལ་བརྟེན་ནས་སྤྲུལ་པ་སྤྲུལ་དགོས་རེད། སྤྲུལ་པ་པོ་སྤྲུལ་གཞི་དེ་ལོངས་སྐུ་རེད་བྱས་རེད་པ། དེས་སྤྲུལ་པའི་སྤྲུལ་པ་དེ་ནི་བྱེ་བ་འབུམ་སྡེ་མང་པོ་བཤད་ཆོག་གི་རེད་བྱས་བྱས། སྤྲུལ་སྐུ་བྱེ་བ་འབུམ་ཕྲག་འོ་ད་དེ་བཤད་ཆོག་གི་རེད་ཟེར་དེ་ཡིན་པ། ད་རྒྱུ་རྡོ་རྗེ་འཛིན་པ་ཞེས་རྒྱུ་རྡོ་རྗེ་འཛིན་པ་ད་ལྟ་ང་ཚོ་དེ་བྱས་ན་འཇམ་དཔལ་ཡིན་ད། འཇམ་དཔལ་གཞོན་ནུར་གྱུར་པ་སྐུ་མདོག་སེར་པོ་བྱས་ལྟ་བ་ལ་རྫོགས་པར་སྟོན་ཡག་གོ་བ་ལ་རྫོགས་པར་སྟོན་ཡག་ཟེར་བྱས་ན་ལྗང་དཀར་པོ། རྩོལ་བའི་རིགས་པ་ལྟ་བུ་དང་འཆད་པའི་རིགས་པའི་ཟེར་ནི་ད་དེ་ལྗང་རིགས་ལྔ། འཆད་རྩོད་རྩོམ། འོ་ད་དེ་འདྲ་མང་པོ་ཡོང་དུས་ཨ་ནི་སུ་བསམ་བཏང་རྒྱུ་རེད། ད་ད་ལྟ་ང་ཚོ་ལྟ་བ་སྒང་ལ་རེད། ད་འདི་དེ་པ་གཅིག་དེ་ལྟ་བ་སྒང་ལ་རེད། རང་ཉིད་རྒྱུ་རྡོ་རྗེ་འཛིན་པ་འཇམ་དཔལ་གཞོན་ནུར་གྱུར་པ་སྐུ་མདོག་སེར་པོ་ཡིད་ཙམ་འཕྲོས་པ་བྱས་ད། ཕྱག་གཡས་པ་ལ་ཡང་རལ་གྲི་ཡང་འཕྱར་བ་བྱས། རལ་གྲི་བཟུང་བ་ཙམ་མ་གཏོགས་རལ་གྲི་ཡང་འཕྱར་སྡོད་མཁན་གདེང་སྡོད་མཁན་ཅིག་རལ་གྲི་འཕྱར་བ་བྱས། གཡོན་གྱི་གླེགས་བམ་ཐུགས་ཀར་བསྣམས་པ་ཟེར་དེ་རེད། ད་འདི་གཡོན་གྱི་གླེགས་བམ་ཐུགས་ཀར་བསྣམས་པ་དེ་གླེགས་བམ་དེ་ག་རེ་བྱས་ནའི་འགྲིག་དཔེར་ན་སོ་སོ་ད་ལྟ་ཕར་ཕྱིན་ལྟ་བཞིན་པའི་ཁ་ཐུག་ལ་ནི་ཕར་ཕྱིན་གྱི་པོ་ཏི་གཅིག་དེ་ཐུགས་ཀ་ལ་བསྣམས་པ་བྱས། དབུ་མ་ལྟ་བཞིན་པ་ནི་དབུ་མ་བྱས། བསྡུ་བ་ལྟ་བཞིན་པ་ནི་བསྡུ་བ། ང་ཚོ་ཡི་གེ་དགའ་ལྡན་ལྷ་བརྒྱའི་ཁ་ཐུག་སྟེ་གླེགས་བམ་དང་རལ་གྲི་དེ་འོ་འདུག་སེ་ང་ཚོས་བརྩི་བསྡད་ཀྱི་ཡོད་རེད་པ། ད་འདིའི་ཁ་ཐུག་དེ་ང་ཚོ་གཅིག་པ་ཆ་བཞག་འགྲིག་རེད། དེ་ཁ་ཐུག་དེ་གླེགས་བམ་དེ་མཐའ་གཅིག་ཏུ་ཁ་ཅིག་གིས་8000པའི་གླེགས་བམ་ཟེར་འདྲ་ཡོད་རེད་དེ། ད་དེ་མཐའ་གཅིག་ཏུ་བྱེད་དགོས་མ་རེད། སོ་སོ་ག་རེ་སྦྱང་གི་ཡོད་ནའི་ལས་འོ་དེ་ཁ་ཐུག་གི་གླེགས་བམ་དེ། ད་ནི་ང་ཚོ་ད་ལྟ་འདིའི་བྱས་ན་རྡོ་རྗེ་འཇིགས་བྱེད་ཀྱི་རྒྱུད། དེ་ནས་ཀྱང་དཔའ་བོ་གཅིག་པའི་གཞུང་འདི། ད་འཇམ་དཔལ་གཞོན་ནུར་གྱུར་པ་དེའི་ཕྱག་གཡས་པའི་གླེགས་བམ་དེ་བྱས། གཡོན་གྱི་གླེགས་བམ་ཐུགས་ཀར་བཟུང་བ་བྱས། ཕྱག་གཡས་པ་དེ་འདུག་སེ་བརྐྱངས་བྱས་འདི་དཔུང་པའི་ཁ་ཐུག་དེ་སླེབས་བསྡད་པ་བྱས། རལ་གྲི་འདིའི་རིགས་ལྔའི་ཁ་ཐུག་དེ་ཟུག་བསྡད་པའི་བཟོ་ཅིག་ཕྱག་གི་འདིའི་གཡས་གཡོན་དེ་འདི་དཔུང་པའི་ཁ་ཐུག་དེ་ཚུར་འདུག་སེ་ཡོད་པའི་བཟོ་བྱས། རལ་གྲི་འདི་ཡི་རིགས་ལྔའི་ཁ་ཐུག་དེ་ཚུད་པ་བྱས། གཡོན་པ་དེ་གླེགས་བམ་ཉོན་ཅིག་འདི་ཐུགས་ཀ་ལ་ཡ་འདུག་སེ་བཀྱག་སྟེ་འཇམ་དཔལ་གཞོན་ནུར་གྱུར་པ། འོ་ད་དེར་ད་མ་ཟེར་རེད། འོ་བསམ་གཏོང་ཤོག་གསུངས་པ། ཐུགས་ཀར་བསྣམས་པ་བྱས། ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། མཚན་32དང་དཔེ་བྱད་80ས་བརྒྱན་པ། རལ་པའི་ཟུར་ཕུད་ལྔ་དང་ལྡན་ཞིང་རྒྱན་ཐམས་ཅད་ཀྱིས་བརྒྱན་པ། ད་དེ་འདྲ་ཅིག་གསལ་བཏབ། ད་འདི་མ་འོངས་པ་ན་ང་རང་སངས་རྒྱ་འགྱུར་གྱི་ལོངས་སྐུ་རྡོ་རྗེ་འཛིན་པ་དངོས་ཡིན་བསམ་བསམ་ག་དེ་འདུ་ཤེས་བཞག་དེ་ལ་ཡ། ད་དེ་ལ་ལོངས་སྐུ་ལམ་ཁྱེར་ཟེར། ད་དེ་ཁ་སང་ང་ཚོ་ས་ནས་བཤད་ན་གཞི་རྫོགས་རེད། སྣང་བ་སྟོང་སང་བྱས་དེ་འདྲའི་གི་བྱེ་བ་ཆོས་སྐུ་ལམ་ཁྱེར་སྒོམ་པ་ཡིན་པ། མྱོང་ཡུལ་བདེ་བ་བྱས། ངེས་ཡུལ་སྟོང་པ་བྱས། དེ་ག་ལ་ང་རྒྱལ་དེ་ག་ས་ལ་དུས་ཐོག་ཁ་སང་ང་ཚོའི་ཡེ་ཤེས་ཆོས་སྐུ་ང་རྒྱལ་ཡིན་པ། ད་རེས་དེ་ལོངས་སྐུ་ང་རྒྱལ་ཞིག་ད་ད་ག་རེད། ད་དེ་འདྲ་ཅིག་ལ་བར་དོ་ལོངས་སྐུ་ལམ་ཁྱེར་ཟེར། བར་དོ་ལོངས་སྐུ་ལམ་ཁྱེར་ཟེར་ལ་དུས་ཐོག་མི་དགེ། འབྲས་དུས་ཀྱི་ཁ་ཐུག་ལ་ཡོད་དུས་འཇོག་གི་ལོངས་སྐུ་རྡོ་རྗེ་འཛིན་པ་དངོས་གནས་དེ། ད་རེས་འདིར་ལམ་དུས་ཁ་ཐུག་ལ་ཡར་སྒོམ་བསྡད་པའི་ཁ་ཐུག་ལ་ཡར་འཁྱེར་ཡོང་བྱས། ཡར་བླངས་བྱས། ལོངས་སྐུ་ལམ་ཁྱེར། འོ་ད་དེ་རེད། དེ་ལོངས་སྐུ་དངོས་ཡིན་བསམ་བསམ་ག་ད་ཡིད་ཆེས་མོས་པ་གཏན་འཁེལ་100%ཨ་ན་ཀ་ན་100%ཡིན་དེ་ཡིན་ཕྱིར། འོ་ད་དེ་འདྲའི་སྲིད་ཡག་གི་ད་ཡིད་ཆེས་ལོན་ག་རེ་གཅིག་གི་ཐོག་ནས་སྐྱེ་དགོས་གསུངས་པ་རེད། ད་ཡང་ཡིད་ཆེས་ལ་མ་ཆེས་ཀྱི་གསུངས་རེད། ད་དོགས་པ་ཐེ་ཚོམ་ཡོད་དུ་ཡོད་སོ་དེ་འདྲ་ཁྱོན་ནས་མ་བྱེད་གསུངས་པ་རེད་ད། ཡིན་གཅིག་མིན་གཅིག་གི་དཔེ་ཡིད་ཆེས་ལོན་ག་ཞིག་ཡར་སྐྱོད་ཤོག་ཅེས་བྱས། འོ་ད་དེ་ལ་ལོངས་སྐུ་ལམ་ཁྱེར་དངོས་གཞི་དེ་རེད་ད། ད་ལོངས་སྐུ་དེ་བྱང་ལ་སྐྱེས་སོང་། འོ་དེ་ལོངས་སྐུ་བྱང་ལ་སྐྱེས་པ་རེད་ད། ད་དེ་གནད་འགག་ཞེ་པོ་ཅིག་ཡོད་རེད། ད་ད་ལྟ་ང་ཚོ་འཇམ་དཔལ་གྱི་གྲུབ་ཐོབ་ཀྱི་སོ་ནས་ཁྱོན་ནས་བཤད་ཀྱི་ཡོད་མ། ག་ས་ལ་ད་དཔའ་བོ་གཅིག་པའི་གྲུབ་ཐོབ་བཤད་ཀྱི་སོ། ད་ཁྱབ་ལོ་སྡོམ་པ་18། དཔའ་བོ་གཅིག་གི་གྲུབ་ཐོབ་བཤད་སོང་ན་འཇམ་དཔལ་གྱི་གྲུབ་ཐོབ་བཤད་པས་ཁྱབ་རེད། དཔའ་བོ་གཅིག་པའི་སོ་དེ་འཇམ་དཔལ་རེད། བྱང་དྲག་ཏུ་ཁྲོས་པ། ད་ག་ས་ང་ཚོ་དང་པོ་དང་པོ་གཉིས་ཀ་ནས་ཁ་ཐུག་ལ་ཚར་བ། འཇམ་དཔལ་གྱི་རྒྱུད་འབུམ་གཅིག་ཡོད་རེད། དེ་ནས་ནི་རྟོག་པ་བདུན་པོ་དེ་དང་རྟོག་པ་གསུམ་པོ་དེ་བསྣམས་ཕེབས་པ་རེད། དེ་ཡིན་གཅིག་འཇམ་དཔལ་རེད། ཡང་འཇམ་དབྱངས་དང་འཇིགས་བྱེད་དཔེ་ལོགས་ཀ་ལོགས་ཀ་ཅིག་ལ་བརྩིས། རྒྱུད་ཐ་དད་པ་མཆོད་སྦྱིན་དང་ལྷས་བྱིན་གྱི་སོ་ཅིག་ལ་བརྩིས། ཨ་ནི་ཡ་གི་ལོངས་སྐུ་རྡོ་རྗེ་འཛིན་པ་སྐྱེས་ཡིན་དུས་ད་དང་པོ་ཡ་གི་སྤྲུལ་སྐུ་རྡོ་རྗེ་འཛིན་པའི་ཁ་ཐུག་ལ་འཇིགས་བྱེད་ལ་སྐྱེས་པ་རེད། ལོངས་སྐུ་རྡོ་རྗེ་འཛིན་པའི་ཁ་ཐུག་ལ་འཇམ་དབྱངས་ལ་སྐྱེས་པ་ཁྱད་མཚར་སོང་ན་ཅིག་ད་དེ་ནས་ཁྱད་མཚར་མཚར་ག་གེ་ཅིག་ཡོད་མ་རེད། རྒྱུད་གཅིག་པ་རེད། འོ་ད་དེ་སྐྱེས་དེ་ང་རྒྱལ་བཤད་རྒྱུ་རེད། དེ་ལ་ལོངས་སྐུ་ལམ་ཁྱེར་ཟེར། ད་འདི་གའི་དཔེ་ཨུ་ཚུགས་ཚུན་ཆད་ཀྱི་བསམ་སྟངས་སྐོར་ད། དེ་འདི་ཡའི་བསྐྱེད་རིམ་ཁ་ཐུག་ལ་ཡིན་ཡ། ཉམས་ལེན་དངོས་གཞི་དེ་སྐུ་གསུམ་ལམ་ཁྱེར་ཡིན་གསུངས་སོང་ངོ་། དང་པོའི་ཡའི་གཅིག་ཉམས་ལེན་གྱི་སྔོན་འགྲོའི་རྩིས་གཞི་དེ་གཙོ་ཆེན་ཆེ་ཡ་བཤད། ད་འདི་སྐུ་གསུམ་ལམ་ཁྱེར་དེ་ལ་བོགས་འདོན་བྱེད་ཡ་དེ་ལ་ཨ་ནི་ང་ཚོ་ཐུགས་རྒྱུད་བསྐུལ་ཡག་གི་ཐབས་ཤེས་ལ་ཡ་འབད་པ་བྱེད་ཡ་དེ་རེད། གསུང་ང་ས་དེ། དེ་གའི་ཡིན་གསུངས་པ་ཚུལ་ཆིངས་གསུམ་ལ་བསྡུས་པ་ཡིན་ན་དེ་གའི་ཡིན། ད་འདི་ལོངས་སྐུ་ལམ་ཁྱེར་དེ་རེད་ད། ད་ལོངས་སྐུ་ལམ་ཁྱེར་དེ་འདི་བར་དུ་བརྩི་སྟངས་གཅིག་བྱས། ད་ནི་ང་ཚོ་འདི་དཔེ་ཐུང་དེ་ན་འདི་བར་དུ་བརྩི་འདུག་གས། གཞིའི་ལོངས་སྐུ་ལམ་ཁྱེར་སྒོམ་སྟངས། ད་འདི་ནས་ཅིག་དཔེ་མི་གི་བར་དུ་བརྩི་སྟངས་གཅིག་ཡོད་རེད། མི་གི་གཤམ་མི་གི། ཞབས་གཡས་བསྐུམ་ཞིང་གཡོན་བརྐྱང་བའི་སྟབས་ཀྱིས་བཞུགས་པ། ཁམས་གསུམ་པོ་ཟ་བར་ནུས་པ་ཟེར་བཏགས་ཏེ། ཤོག་གུ་21གི་ནང་དེ། གཞིའི་སྐྱེ་བོ་སྤྲུལ་སྐུ་ལམ་ཁྱེར་སྒོམ། དེ་བར་དུ་ལོངས་སྐུ་ལམ། ད་ད་ལྟའི་དེ་གའི་ཆ་ཚང་ཡང་ལོངས་སྐུ་ལམ་ཁྱེར་ལ་ཡང་རྩིས་བྱས། འདྲེས་སུ་ལ་ལྟོས། ད་ལྟའི་དེ་ལོངས་སྐུ་ལམ་ཁྱེར་ཡིན་པ། དེ་ནས་རྒྱན་ཐམས་ཅད་ཀྱིས་བརྒྱན་པ་ཟེར་ནས་འོ་དེ་བཞག་དེ་བར་དུ་ལོངས་སྐུ་ལམ་ཁྱེར་ལ་རྩི་སྟངས་གཅིག་བྱས། ད་འདི་ནས་མར་སྤྲུལ་སྐུ་ལམ་ཁྱེར་རེ་བྱས་བྱས་འདུག་རྩི་སྟངས་གཅིག་ཡང་བླ་མ་ཁག་གཅིག་གིས་རེད་བ། ཁག་གཅིག་གིས་འདི་ལོངས་སྐུ་ལམ་ཁྱེར་ཀུན་ཏུ་ལ་ཡར་བརྩི་གི་ཡོད་རེད། དེའི་ཐུགས་ཀར་ཨ་ལས་བྱུང་བའི་ཉི་མའི་དཀྱིལ་འཁོར། དེའི་འོད་ཀྱིས་ཕྱོགས་བཅུ་ན་བཞུགས་པའི་རྣམ་སྣང་ལ་སོགས་པའི་སངས་རྒྱས་དང་། རྡོ་རྗེ་རྣོན་པོ་ལ་སོགས་པའི་བྱང་ཆུབ་སེམས་དཔའ་དང་། རྡོ་རྗེ་ལྕགས་ཀྱུ་ལ་སོགས་པའི་ཁྲོ་བོ་དང་། སེམས་དཔའ་རྡོ་རྗེ་མ་ལ་སོགས་པའི་རིག་མ་རྣམས་སྤྱན། འཇམ་དཔལ་དང་བཅས་པ་ཉི་མ་ལ་ཞུགས་པའི་འོད་ཟེར་གྱིས་དཔག་ཚད་སྟོང་ཕྲག་བརྒྱར་ཁྱབ་པའི་ཉི་མའི་དཀྱིལ་འཁོར་དུ་གྱུར། དེའི་དོན་དམ་ཡེ་ཤེས་ལྔ་འོད་ཟེར་ལྔ་དང་ལྡན་པ་ལས་འོད་ཟེར་རེ་འཕྲོས་པས་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་ཁྲོ་བོ་དང་རིག་པའི་ཚོགས་རྣམས་སྤྱན་དྲངས། ཧཱུྃ་ལ་ཞུགས་པ་ལས་ཁྲོ་བོའི་རྡོ་རྗེ་ཁ་དོག་ནག་པོ་རྩེ་དགུ་པ་རྭ་ཤིན་ཏུ་བརྟན་པ། འོད་ཟེར་ལྔ་དང་ལྡན་པ་ལྟེ་བ་ལ་ཧཱུྃ་གིས་མཚན་པ་དེ་ལས་འོད་ཟེར་ཕྲ་མོའི་གཟུགས་སྤྲོས་པས། རྡོ་རྗེ་ཕྲ་མོའི་གཟུགས་སྤྲོས་པས་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་ཁྲོ་བོ་དང་རིག་པའི་ཚོགས་རྣམས་སྤྲོས་ཏེ། ནམ་མཁའི་ཁམས་ཐམས་ཅད་ཏིལ་གང་བུ་བཞིན་དུ་གང་བ་ཉི་མ་ལ་གནས་པའི་སེམས་ཅན་ཐམས་ཅད་སྨིན་པར་བྱེད་པའི་རྡོ་རྗེ་འཇིགས་བྱེད་ལམ་ཐོབ་པར་བྱ་བ་དང་ལྷན་ཅིག་ཏུ་བསྡུས་ཏེ་རྡོ་རྗེ་ལ་ཐིམ་པར་གྱུར། ཟླ་བ་ཉི་མ་རྡོ་རྗེ་ཧཱུྃ་དང་བཅས་པ་ཡོངས་སུ་གྱུར་པ་ལ་སྣ་ཚོགས་པདྨ་དང་ཟླ་བ་དང་ཉི་མའི་གདན་སྟེང་དུ། རང་ཉིད་རྡོ་རྗེ་འཛིན་པ་འཇམ་དཔལ་རྡོ་རྗེ་འཇིགས་བྱེད། ད་འདི་འཇིགས་བྱེད་ལ་སྐྱེས་སོང་ང་། སྐུ་མདོག་ཆེན་པོ་མཐིང་ནག་ཞལ་དགུ་ཕྱག་34ཞབས་16པ་གཡས་བསྐུམ་ཞིང་གཡོན་བརྐྱང་བའི་སྟབས་ཀྱིས་བཞུགས་པ། ཟེར་ནས་འོ་དེ་བར་དུ་ལོངས་སྐུ་ལམ་ཁྱེར་བར་དུ་ཡར་སྐྱེ་གཅིག་ད་འདི་ལོངས་སྐུ་ལམ་ཁྱེར་སྐྱེ་དགོས་ཡ་དེ་ག་རེ། རྡོ་རྗེ་འཇིགས་བྱེད་ལ་སྐྱེ། ལོངས་སྐུ་རྡོ་རྗེ་འཛིན་པ་ལ་སྐྱེ་དགོས་ཡ་དེ་རྡོ་རྗེ་འཇིགས་བྱེད། ད་འདི་མར་ཁམས་གསུམ་པོ་ཟ་བར་ནུས་པ་ཟེར་ནས་མར་སྤྲུལ་སྐུ་ལམ་ཁྱེར་རེ་བྱས་ནས་འདུག་སེ་ལབ་སྟངས་གཅིག་དེ་རེད་ད། དཔེ་ཆ་ད་ལྟ་ང་ཚོ་འཇིགས་བྱེད་ཀྱི་ཁྲིད་རྒྱུན་ཁག་ཅིག་ན་འདུག་སེ་རེད། ད་ད་ལྟ་ང་ཚོ་འདིའི་སྐྱབས་རྗེ་རིན་པོ་ཆེ་ལོངས་སྐུ་ལམ་ཁྱེར་དེ་དོན་གྱི་རྒྱན་ཐམས་ཅད་ཀྱིས་བརྒྱན་པ་ཟེར་ནས་བྱས། ད་འདི་ནས་མར་སྤྲུལ་སྐུ་ལམ་ཁྱེར་རེད། དེ་ནས་མར་སྤྲུལ་སྐུ་ལམ་ཁྱེར་བྱས། ཁམས་གསུམ་པོ་ཟ་བར་ནུས་པ་ཟེར་ནས་ཕར་གསལ་སྣང་སྟོན་པ་རེད། ད་ལོངས་སྐུ་དེ་འཇམ་དཔལ་ལ་སྐྱེས། སྤྲུལ་སྐུ་དེ་འཇིགས་བྱེད་ལ་སྐྱེས་པ་རེད་ད། ད་ད་ལྟའི་འདི་ཡར་འཐེན་ན་ལོངས་སྐུ་སྤྲུལ་སྐུ་གཉིས་ཀ་ལོ་གང་ག་འཇིགས་བྱེད་ལ་སྐྱེས་སོང་བ་རེད། ལོངས་སྐུ་དེ་འཇིགས་བྱེད་ལ་སྐྱེས། སྤྲུལ་སྐུ་དེ་འཇིགས་བྱེད་ལ་སྐྱེས་སོང་བ་རེད། དེ་གཉིས་ཡིན་ཕྱིན་ནས་བྱས་ན་ད་དེ་ཁྱད་ཁྱོན་ནས་ཡོད་མ་རེད། ཁྱེད་རྣམ་པས་ག་རེ་ལྟ་བསྡད་དོ་དེ་ལྟ་རྒྱུ་རེད། ག་རེ་རེད་ཟེར་ལབ་ཡོང་དུས་དུ་བསམ་བློ་བཏང་ག་འགྲོ་དུས་དུ་ལོངས་སྐུ་ལམ་ཁྱེར་དེ་མངོན་བྱང་ལྔ་ལ་བརྟེན་ནས་སྐྱེ་དགོས་པ་ཆགས་བསྡད་ཀྱི་རེད་པ། མངོན་བྱང་ལྔ་ལ་བརྟེན་ནས་སྐྱེ་ཡོང་དུས་དུ་ཟླ་བ་ལ་བྱང་ཆུབ་པ་ཟེར་ལབ་དུས་དུ་དེ་གཉིས་དེ་ཕྱིན་པ་རེད། ད་འདི་ནས་མར་མངོན་བྱང་ལྔ་མ་ཆགས་པ་བྱས་བྱས་དེའི་ཐུགས་ཀར་ཨ་ལས་བྱུང་བའི་ཉི་མའི་དཀྱིལ་འཁོར་ཟེར་ལབ་དུས་དུ་ཉི་མ་ལ་བྱང་ཆུབ་པ་དེ་རེད། ཕྱག་མཚན་ལ་བྱང་ཆུབ་པ། ཨ་ནི་གཅིག་སྐུ་རྫོགས་པ་ལ་བྱང་ཆུབ་པ་བྱས་ནས་མངོན་བྱང་ལྔ། དེ་བྱས་དུས་མངོན་བྱང་ལྔ་དེ་ཡང་བགོ་བཤའ་རེ་གཅིག་ཡོད་རེད། མངོན་བྱང་ལྔའི་ནང་ནས་ཟླ་བ་ལ་བྱང་ཆུབ་པ་དེ་ལོངས་སྐུ་ལམ་ཁྱེར་ཁ་ཐུག་ལ་ཡར་བྱས། ཨ་ནི་ཉི་མ་ལ་བྱང་ཆུབ་པ། ཕྱག་མཚན་ལ་བྱང་ཆུབ་པ། སྐུ་རྫོགས་པ་ལ་བྱང་ཆུབ་པ། ས་བོན་ལ་བྱང་ཆུབ་པ་ཟེར་དེ་སྤྲུལ་སྐུ་ལམ་ཁྱེར་ནང་ལ་མར་ལེན་འགྲོ་བྱེད་ཁོ་གཉིས་གཉིས་ལམ་ཁྱེར་ལོགས་ཀ་བཞག་འདིར་ལྟ། དེ་དེའི་ཚེ་ཡང་ང་ཚོ་འཁྲུག་འགྲོ་བྱེད་ཀྱི་ཡོད་རེད། ད་མངོན་བྱང་ལྔ་ཀ་ལ་ལོངས་སྐུ་ལམ་ཁྱེར་ཁ་ཐུག་ལ་ཡར་འཁྱེར། ཨ་ནི་ཁམས་གསུམ་པོ་ཟ་བར་ནུས་པ་ཟེར་ནས་མར་ཧ་ཧ་ཤེས་འགྲོ་བ་ཟེར་ནས་བྱང་ཆུབ་པ་ཟེར་ནས་མར་འོ་དེ་ནས་མར་སྤྲུལ་སྐུ་ལམ་ཁྱེར་ལ་མར་བརྩིས་བཞག་ན་མངོན་བྱང་ལྔ་ཀ་ལོག་ག་གི་ནང་ཚུད་ཟེར་ན་ལོངས་སྐུ་ལམ་ཁྱེར་ནང་ལ་ཡར་ཤར་རྒྱག་ཚུད་དེ་ཏིག་ཙི་སྟབས་བདེ་པོ་ཡོད་རེད། ད་ཡང་ང་ཚོས་འདི་མ་རེད་ཟེར་ཡ་རང་ཐིག་ཡ་ཡོད་མ་རེད། སྐྱབས་རྗེ་རྣམ་པ་གཉིས་ཀ་ལོ། སྐྱབས་རྗེ་ལུང་རིན་པོ་ཆེ་ངས་ད་ལྟ་འདིའི་ཐེངས་འགའ་གི་ནང་ལས་ད་ག་རང་སྐྱབས་རྗེ་བདེ་ཆེན་སྙིང་པོའི་དེ་ན་ཡོད་པ་ད་ག་རང་ཕར་ཚུར་འཕྲད་ཤག་དེ་གའི་ང་ཚོ་ད་ལྟ་བདུད་ལས་རྣམ་རྒྱལ་ནང་ལྟ་ག་འགྲོ་ད་བདུད་ལས་རྣམ་རྒྱལ་ནང་ལ་ཡང་འདི་མ་ཁ་ཐུག་མ་ཕྱིན་མེད་མ་གཏོགས་ཅིག་འདི་ཡོད་མ་རེད། ད་འདི་གའི་མན་ངག་གབ་ཏུ་ཡོད་རེད་པ། དེ་གའི་ཡོད་རེད། ད་ནི་ཟབ་འབྲི་དགོས་ཅང་ཡོད་མ་རེད་པ། དེ་སྔགས་འགྲོ་སྟངས་དེ་དེ་གསལ་པོ་བཟོ་མ་ཆོག་རེད་པ་ད། ད་ངའི་འདོད་པར་བྱས་ན་ལས་ཨ་ནི་འདིའི་ཤང་གི་དེ་གའི་ལོངས་སྐུ་ལམ་ཁྱེར་ལ་ཡར་འཁྱེར་དགོས་སྙིང་སུ་ཤོར་རེད། ལོངས་སྐུ་ལམ་ཁྱེར་དེ་གའི་ཡི་གེ་ཟླ་བ་ལས་བྱང་ཆུབ་པ་དེ་བཤད། ད་འདི་མ་ཉི་མ་ལས་བྱང་ཆུབ་པ་དེ་ད་དེའི་ཐུགས་ཀར་ཨ་ལས་བྱུང་བའི་ཉི་མའི་དཀྱིལ་འཁོར་ཟེར་ལབ་དུས་ད་མངོན་བྱང་ལྔ། མངོན་བྱང་ལྔ་བཤད། མངོན་བྱང་ལྔའི་ནང་ལས་ཟླ་བ་ལས་བྱང་ཆུབ་པ་དེ་ལོངས་སྐུ་ལ་སྦྱར། ཉི་མ་ལས་བྱང་ཆུབ་པ། ས་བོན་ལས་བྱང་ཆུབ་པ། སྐུ་རྫོགས་པ་ལས་བྱང་ཆུབ་པ། ཕྱག་མཚན་ལས་བྱང་ཆུབ་པ་ཟེར་བཞི་པོ་དེ་སྤྲུལ་སྐུ་མ་སྦྱར་ཤོམ་ན་ཨེ་འཁྲུག་འགྲོ་སྙིང་སུ་ཏོ། འདི་བདེ་པོ་ཡོད་མ་རེད་བྱས་ཙང་། ད་དུ་རྩི་སྟངས་ཅིག་ད་ཁྱད་མི་འདུག་ད་དུ་ཚོ་དབུ་ཞིག་ཚོས་ཤེས་ན་རྒན་རྣམ་པ་ཚོ་ཅིག་ངེས་ཤེས་འགྲིག་རེད། ད་འདི་ནས་མར་སྤྲུལ་སྐུ་ལམ་ཁྱེར་ལ་ཁྱེར་ནས་འགྲིག་ཨ་ལེ་འདི་ནས་མར་རང་ཅག་ད་ལྟ་ལོངས་སྐུ་ལམ་ཁྱེར་ལ་ཁྱེར་དེ་ནས་འགྲིག་འདི་ནས་མར་སྤྲུལ་སྐུ་ལམ་ཁྱེར་ཁྱེར་ད་ཡ། དེའི་ཐུགས་ཀར་ཨ་ལས་བྱུང་བའི་ཉི་མའི་དཀྱིལ་འཁོར་ཞེས་ད་དེའི་ཐུགས་ཀྱི་སུ་དོན་གྱི་ཡི་གེ་འཇམ་དཔལ་གཞོན་ནུར་གྱུར་པ་ལྗང་དམར་སེར་དེ་འདྲ་ཞིག་གསལ་འདོད་རེད་པ། དེའི་ཐུགས་ཀ་ལ་ཡིན་ཡང་ཡི་གེ་ཨ་ཡིག་ཅིག་བསམ་བློ་བཏང་། ད་དེ་ཨ་ཐུང་ངུ་དེ་རེད་མི་འདུག་ག་ ཨ་ཡིག་ཨ་བྱས། དེ་འོག་ལ་འ་ཆུང་བྱས། དེའི་དཀྱིལ་དེ་གཡས་གཉིས་ལ་ཡང་ཐིག་ལེ་གཉིས་ཡོད་བསམ་བཏང་དང་། དེའི་ཐོག་ལ་ཨ་ལས་བྱུང་བའི་ཉི་མའི་དཀྱིལ་འཁོར་བྱས། ད་མ་གཞི་དེ་ཚོ་གང་ག་དེ་ཡི་གེ་མ་ད་འདི་དེ་ཀམ་པུ་ཊར་ནང་ལ་མ་དག་ས་རྒྱག་མཁན་ལ་དག་ཤེས་མི་འདུག་བ། དག་རྒྱག་མཁན་གྱི་དཔེ་ཞིག་ད་ཤེས་དགོས་པ་མ་རེད་བ། དེ་གཉིས་ཡ་ཨ་རྐྱང་ཡིན་པ། ཨ་ཐུང་ངུ་བྱས་ཡིན་པ། ད་དེ་ཡང་གཞན་དག་ཞིག་བྲིས་ཡོང་གི། ད་ད་གིན་ཡི་གེ་ལོངས་སྐུ་རྡོ་རྗེ་འཛིན་པ་ལྗང་དམར་སེར་ལ་བསྐྱེད་དེ་རེད་པ། ལྗང་དམར་སེར་ལ་བསྐྱེད་དེ་རེད། ད་ལྗང་དམར་སེར་ལ་བསྐྱེད་དེ་དེའི་ཐུགས་ཀ་ལ་ཡང་ཨ་ལས་སྔོན་ལ་ཡང་ཨ་ཡིག་བསམ་བློ་བཏང་། ད་དེ་ས་བོན་རེད། ཨ་ཡིག་བསམ་བློ་བཏང་། ཨ་ཡིག་དེ་ཡོངས་སུ་གྱུར་པ་ལ་བརྟེན་ནས་ཉི་མའི་དཀྱིལ་འཁོར་ཤར། ད་གིན་ཡི་གེ་འོག་ལ་རླུང་དཀྱིལ་དེ་དང་དེའི་སྟེང་དུ་ཟླ་དཀྱིལ་རེད། ཉི་མའི་དཀྱིལ་འཁོར་ད་གིན་ཡོད་མ་རེད། ད་གིན་ཡི་གེ་ཟླ་བ་ལས་བྱང་ཆུབ་པ་ཟེར། ད་འདི་མ་ཉི་མ་ལས་བྱང་ཆུབ་པ་ཟེར། ད་བྱང་ཆུབ་ལྔའི་ནང་ནས་ཉི་མ་ལས་བྱང་ཆུབ་པ། མངོན་པར་བྱང་བ་ལྔ་ཟེར་ལབ་དགོས་རེད་པ། ད་ཉི་མ་ལས་བྱང་ཆུབ་པ། ད་ད་གིན་ཡི་གེ་འོག་དེ་རླུང་དཀྱིལ་བསམ་བཏང་། དེ་ག་འདི་ཟླ་དཀྱིལ་བསམ་བཏང་བ་རེད། དེ་ག་ལ་འདི་སེར་པོ་བསམ་བཏང་སོང་ང་། དེ་ཡོངས་སུ་གྱུར་པ་ལ་བརྟེན་ནས་ལྗང་དམར་སེར་གྱུར། ད་རེས་འདི་ལྟར་ལྗང་དམར་སེར་དེའི་ཐུགས་ཀ་ལ་ཡང་ཨ་ཡིག་བསམ་བློ་བཏང་། ཨ་ཡིག་དེ་ཡོངས་སུ་གྱུར་པ་ལ་བརྟེན་ནས་ཉི་མའི་དཀྱིལ་འཁོར་དེ་ཉི་མ་ལས་བྱང་ཆུབ་པ་སོང་ཙང་། དེའི་འོད་ཀྱིས་རེད། ཨ་ནི་སྔོན་ལ་ཉི་མའི་དཀྱིལ་འཁོར་བསམ་བློ་བཏང་། དམར་པོ་རེད་བ། དེའི་འོད་ཀྱིས་ཕྱོགས་བཅུ་ན་བཞུགས་པའི་རྣམ་སྣང་ལ་སོགས་པའི་སངས་རྒྱས་དང་། ད་འདི་ནས་མ་འདི་འཇིགས་བྱེད་བཞི་49་དེ་འོ་དེ་རེད། ད་འཇིགས་བྱེད་49་མ་ཟེར་བ་དེ་རེད། རྣམ་སྣང་ལ་སོགས་པའི་སངས་རྒྱས་དང་ཞེས་ནས། སངས་རྒྱས་བཞི་རེད། རྣམ་སྣང་ལ་སོགས་པའི་སངས་རྒྱས་བཞི་བྱས། རྣམ་སྣང་ལ་སོགས་པའི་སངས་རྒྱས་དང་ཟེར་དེ་ག་འདི་ཨང་ཀི་བཞི་ཅིག་རྒྱོབ་ད། འཇིགས་བྱེད་49་ཟེར་དུས་རྒྱུ་རྡོ་རྗེ་འཛིན་པའི་49། དེ་གསུང་ཡག་ཆོག་རེད། པ་གཅིག་ལ་དེ་49་བྱེད་ཀྱི་འདུག་བ། རྗེ་རིན་པོ་ཆེ་གིས་གསུང་གི་འདུག་བ། ད་འདི་ང་ཚོ་འདིའི་མགོ་རྙོག་དྲ་ཅིག་ཡོད་རེད་ཡ། ལྷ་མང་ཕྱིན་པ་རེད་བ། དེ་འདི་གི་ལྷ་གཅིག་གཅིག་རེད་བ། སངས་རྒྱས་བཞི་བྱས། རྣམ་སྣང་ལ་སོགས་པའི་སངས་རྒྱས་བཞི་བྱས། རྡོ་རྗེ་རྣོན་པོ་ལ་སོགས་པའི་བྱང་ཆུབ་སེམས་དཔའ་ཟེར་ལབ་ཡོང་དུས་དུ། རྡོ་རྗེ་རྣོན་པོ་ལ་སོགས་པའི་སེམས་དཔའ་རེད། ཁྲོ་བོ་བརྒྱད་རེད། རྡོ་རྗེ་རྣོན་པོ་ལ་སོགས་པ་ཟེར་ག་འདི་བརྒྱད་ཁྱབ་ད། སོ་རེ་ག་འདི་ཁྲོ་བོ་བརྒྱད་རེད། དེ་ནས་བྱང་ཆུབ་སེམས་དཔའ་32་རེད། བྱང་ཆུབ་སེམས་དཔའ་32། བྱང་ཆུབ་སེམས་དཔའ་དང་ཟེར་ལབ་དུས་32་རེད། ད་འཇམ་དཔལ་དང་ཀུན་བཟང་དང་བྱམས་པ་དང་གསང་བདག་དང་ཁོ་རང་ཚོས་གཙོས་པའི་བྱང་ཆུབ་སེམས་དཔའ་32་བྱས། ད་རྡོ་རྗེ་ལྕགས་ཀྱུ་ད་ག་ཁྲོ་བོ་བརྒྱད་དེ་ད་ག་གཤམ་ད་ག་འདུག་བ། རྡོ་རྗེ་ལྕགས་ཀྱུ་ལ་སོགས་པའི་ཁྲོ་བོ། སེམས་མ་རྡོ་རྗེ་མ་ལ་སོགས་པ་རིག་མ་བཞི་རེད་ད། སེམས་མ་རྡོ་རྗེ་མ་ལ་སོགས་པ་རིག་མ་བཞི། ད་ལས་བཞི་བཞི་གོ་ལོངས་སོང་ངས། གཅིག་བརྩིས་ཏེ་བཞི་གཅིག་བྱས། བརྒྱད་གཅིག་བྱས། 32་གཅིག་བྱས། 32་སྒང་ལ་བརྒྱད་བརྒྱབ་པ་ག་ཚོད་རེད། བཞི་ཐམ་པ་རེད་བ། དེ་སྒང་ལ་བཞི་གཅིག་བརྒྱབ། བཞི་བརྒྱད་བྱས། རྡོ་རྗེ་རང་ཉིད་གཅིག་བརྩིས་ཏག་ཏག་རེད། མི་སྐྱེ་རྒྱུ་བའི་འཇིགས་བྱེད་རང་ཉིད་བརྩིས་བྱས་49། ད་འདི་ལྷ་49་མ་ཟེར། འཇིགས་བྱེད་ལྷ་49་མ་ཟེར་འདུག་བ་དེ་རེད། རྒྱུ་རྡོ་རྗེ་འཛིན་པ་ལོངས་སྐུ་49་ལ་སྐྱེ་སྟངས་གཅིག་ད་ནི་ང་ཚོ་སྟབས་བདེ་པོ་ཞིག་འདུག་བ། རྒྱུ་རྡོ་རྗེ་འཛིན་པ་གཅིག་ལ་སྐྱེས་ཚར་སོང་བ། ལྗང་དམར་སེར་ལ་སྐྱེས་སོང་བ། ད་ལྗང་དཀར་པོ་སྐྱེས་ནའི་འགྲིག་པ་བྱེད། ལྗང་ནག་པོ་སྐྱེས་ནའི་འགྲིག་པ་བྱེད། ད་ད་གིན་གྱི་འཇམ་དཔལ་གཞོན་ནུར་གྱུར་པ་དམར་སེར་ལ་སྐྱེས་བཞག་པ་རེད། ཤེས་རབ་ཀྱི་ལྷ་ཅིག་བྱས་བྱས། ད་འདི་49་བསམ་བཏང་ན་འོ་དེ་ག་རེད། ཨ་ནི་འཇིགས་བྱེད་ཁོ་རང་སྐྱབས། 49། འོ་དུ་ཟེར་དང་དེ་ལ་སྐྱེ་སྟངས་གཅིག་ད་དེ་ལ་སྐྱེ་ན་མང་པོ་ཞེ་པོ་ཆགས་བསམ་པ། ད་ལྷ་མང་པོ་ཞེ་པོ་ཅིག་བསམ་བཏང་དགོས་ཀྱི་ཆགས་པ་རེད། འདི་གསུང་ངོ་། དེའི་འོད་ཀྱིས་ཕྱོགས་བཅུ་ན་བཞུགས་པའི་རྣམ་སྣང་ལ་སོགས་པའི་སངས་རྒྱས་བྱས་ནས་བཞི་བྱས། རྡོ་རྗེ་རྣོན་པོ་ལ་སོགས་པའི་བྱང་ཆུབ་སེམས་དཔའ་ཟེར་ལབ་དུས་དུ་32་བྱས། རྡོ་རྗེ་ལྕགས་ཀྱུ་ལ་སོགས་པའི་ཁྲོ་བོ་བརྒྱད་བྱས། སེམས་མ་རྡོ་རྗེ་མ་ལ་སོགས་པ་བཞི་བྱས་བྱས། འོ་ད་ཐུགས་སུ་རེད། བཞི་གཅིག་བཞི་གཅིག་བྱས་གཉིས་བྱས། 32་གཅིག་བྱས། བརྒྱད་བྱས་གཉིས་འདུག་གོ། 16། 32་སྒང་16་བརྒྱབ་པ་ག་ཚོད་རེད། 48་ཆགས་སོང་ངོ་། ད་48་སྒང་ལ་ཡ། གཙོ་བོ་རྡོ་རྗེ་འཆང་། རྡོ་རྗེ་འཇིགས་བྱེད་ཁོ་རང་གཅིག་བརྒྱབ་བྱས་49། ལྷ་49་མ་ཟེར་རེད། ད་དེའི་སྐྱེ་སྟངས་གཅིག་ཡོད་རེད། ད་ང་ཚོ་ལས་དང་པོ་བ་ནི་ཨ་ལས་དེ་སྐྱེ་ཡག་དཀའ་ལས་ཁག་པོ་ཆགས་སོང་ངོ་། རྡོ་རྗེ་ལྕགས་ཀྱུ་ལ་སོགས་པའི་ཁྲོ་བོ་དང་སེམས་མ་རྡོ་རྗེ་མ་ལ་སོགས་པའི་རིག་མ་རྣམས་སྤྱན་དྲངས་ཏེ། འཇམ་དཔལ་དང་བཅས་པ་ཉི་མ་ལ་ཞུགས་པ་ལས་འོད་ཟེར་གྱིས་དཔག་ཚད་སྟོང་ཕྲག་བརྒྱར་རྒྱས་པའི་ཉི་མའི་དཀྱིལ་འཁོར་དུ་གྱུར། ད་འདི་ཉི་མ་ལས་བྱང་ཆུབ་པ་དེ་ཡིན་ད། ཉི་མ་ལས་བྱང་ཆུབ་པ་ལབ་ཡོང་དུས་དུ་ག་རེ་ཟེར་ལབ་དུས་དུ་མེ་ལོང་ཡེ་ཤེས་དེ་རེད། མེ་ལོང་ཡེ་ཤེས་ཀྱི་བདག་ཉིད་ཅན་ཉི་མ་ལས་བྱང་ཆུབ་པ་ཞེས་བྱ་ནས་དེ་གཅིག་རེད། དེ་ཉིད་པའི་ཟླ་བ་ལས་བྱང་ཆུབ་པ་དེ་བྱས། ཟླ་བ་ལས་བྱང་ཆུབ་པ་དེ་བྱས། ཉི་མ་ལས་བྱང་ཆུབ་པ་ཞེས་ནས་འོ་དེ་གཅིག་བྱས། ད་འདི་མ་དེའི་གཤམ་དེ་ནས་མར་ག་རེ་ཟེར་ལབ་དུས་དུ། ད་ས་བོན་ལས་བྱང་ཆུབ་པ་དེ་ཡིན་པ་འདྲ། དེའི་སྟེང་དུ་ཧཱུྃ་ཡིག་མཐིང་ག་བྱས། ད་ནམ་རྒྱུན་ཡིན་ཏེ་ང་ཚོ་སྤྱི་བོར་ཨོཾ། མགྲིན་པར་ཨ། ཐུགས་ཀར་ཧཱུྃ་བྱས། སྤྱི་བོའི་ཨོཾ་དེ་དཀར་པོ་བྱས། མགྲིན་པའི་ཨ་དེ་དམར་པོ་བྱས། ཐུགས་ཀའི་ཏིང་ངེ་འཛིན་སེམས་དཔའ་ཧཱུྃ་སྔོན་པོ་དེ་སྔོན་པོ་ལ་བརྩིས་པ་རེད་ད། ད་ད་རེས་ཧཱུྃ་དེ་ག་རེ་ཟེར་ལབ་དུས་དྲག་པོའི་རྣམ་པར་ཅན་གྱི་འཇིགས་བྱེད་ཀྱི་རྣམ་པ་བྱས་དེ་ཡོད་ཙང་ཧཱུྃ་ཡིག་མཐིང་གར་ད། མཐིང་ག་དེ་ད་གིན་དེ་རེད། འདོད་པའི་མདོག་ཅན། ནག་ལ་ཅུང་ཟད་དམར་བ་ཁྲོ་ཉམས་ཏོག་ཙམ་ཡོད་དུས་ཅིག་ཧཱུྃ་ཁོ་རའི་ཁ་དོག་ཀུན་ནས་ཆ་ནས་ཕར་བཏང་དུས་དུས་དྲག་པོའི་རྣམ་པར་ཏོག་ཙམ་ཡོད་དུས་ཅིག་དཔེར་ན་ང་ཚོ་གོས་ལོག་ནག་པོ་གོན་དུས་དུས་དྲག་པོའི་རྣམ་པ་ཞེ་པོ་འདུག་ག་སྔོན་མ་གྲྭ་ས་ཁག་ལ་ཡང་ཤམ་ཐབས་ནག་པོ་གཟན་ནག་པོ་བྱས་འདི་གོན་དུས་ལས་སྣེ་དབུ་ཞུགས་ཀྱི། ཨ་ནི་དགེ་བསྐོས་དང་དགེ་གཡོག་བྱས་ཁྲིམས་གནས་མཁན་གྱི་ཅིག་ད་མི་ལ་ལག་པ་བཀྱག་མཁན། སྒྲིག་འཛུགས་གནས་འདི་ཉིན་ཉེས་རྡུང་དེ་བཏང་འདི་ཉིན་ཡོད་རེད་པ། འོ་ཁོ་ཚོ་གོན་ཡག་སོ་བྱས། དཔེ་ཆ་རང་གི་དེ་མ་ཆག་ཚར་ཞོར་བྱས་འདི་འདྲ་གསུངས་འདུག་ག་ད་དེ་ནག་པོ་དེ་ཡང་དྲག་པོའི་རྣམ་པར་ཏོག་ཙམ་མཐོང་གི་ཡོད་རེད་ད། ད་དེ་ཧཱུྃ་ཡིག་དེ་འོ་དེ་རེད། དྲག་པོའི་རྣམ་པར་ཏོག་ཙམ་ཡོད་དུས་ཅིག་ཧཱུྃ་ཡིག་མཐིང་ག་བསམ་སྟངས། ད་འདི་ང་ཚོ་མ་འཁྲུག་པ་ཞིག་མ་གཏོགས་ཁྱེད་ཚང་ནམ་རྒྱུན་ཧཱུྃ་ཡིག་སྔོན་པོ་རྐྱང་རྐྱང་རེད། ཐུགས་ཀ་ལ་བཀོད་རྒྱུ་དེ་སྔོན་པོ་རྐྱང་རྐྱང་རེད། ད་ད་རེས་ཡང་མཐིང་ག་བསམ་སྟངས་བསམ་ས་ནི་ཁྲོ་བོའི་རྣམ་པར་དེ་རེད། ཁྲོ་ཉམས་དེ་ཧཱུྃ་ཡིག་ཁོ་རང་ལྟ་དུས་ནས་ཁྲོ་ཉམས་ཏོག་ཙམ་ཡོད་དུས་ཅིག་དེའི་སྟེང་དུ་ཧཱུྃ་ཡིག་མཐིང་ག་ཞེས་འོད་ཟེར་ལྔ་དང་ལྡན་པ་ཞེས། ཧཱུྃ་ཡིག་ཁོ་རའི་མདོག་ཁ་དེ་མཐིང་ག་ཞེས་དུད་པའི་མདོག་ཅན་ཞེས་ནས་ནག་ལ་ཅུང་ཟད་དམར་པོ་དེ་བྱས། ཁོ་ལ་འོད་ཟེར་ལྔ། དཀར་སེར་དམར་ལྗང་ཞེས་དེ་འདྲ་བྱས་བྱས་སྔོ་བ། འདི་འོད་ཟེར་ལྔ་དང་ལྡན་པ་ཞེས། ཡེ་ཤེས་ལྔའི་རང་བཞིན་གྱི་འོད་ཟེར་ལྔ་ཞེས་ལྡན་པ་ལས་ཞེས། འོད་ཟེར་འཕྲོས་པས་ད་འདི་ས་བོན་ལས་བྱང་ཆུབ་པ་དེ་རེད། འཇམ་དཔལ་གྱི་ས་བོན་ཧཱུྃ་ཡིག་དེ་རེད་བ། མི་བསྐྱོད་པའི་གདན་མར་འཐེན་སོང་། དེ་ཡི་གེ་གཤེགས་པ་བཞི་སངས་རྒྱས་བཞི་ནས་ནི་མི་བསྐྱོད་པ་མ་འཐེན་པ་བྱས་མི་བསྐྱོད་པའི་གདན་མར་ཧཱུྃ་མིག་བྱས་ནས་མར་འཐེན་པ་རེད། ས་བོན་ལ་བྱང་ཆུབ་པ་དེ་ད་འཕྲོས་པས་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་ཁྲོ་བོ་དང་རིག་པའི་ཚོགས་རྣམས་སྤྱན་དྲངས་ཟེར། འོ་དེ་བར་དུ་ས་བོན་ལ་བྱང་ཆུབ་པ་དེ་རེད། དེ་ཉིད་པའི་ཟླ་བ་ལ་བྱང་ཆུབ་པ་བྱས། དེ་ནས་སྟག་གི་དེ་ཉི་མ་ལ་བྱང་ཆུབ་པ་བྱས། ནི་བར་དུ་ས་བོན་ལ་བྱང་ཆུབ་པ་བྱས། དེ་ཡང་སྤྱན་དྲངས་བྱས། ད་སྤྱན་དྲངས་ནས་ག་པར་བཞུགས་པ་ཟེར་དུས་ཧཱུྃ་ལ་བཞུགས་པ་རེད། ཐུགས་ཀའི་ཧཱུྃ་དེ་ལ་ཡ། དེ་ཉིད་ཀྱི་ཧཱུྃ་ཡིག་མཐིང་ག་དུད་པའི་མདོག་ཅན་ནག་ལ་ཅུང་ཟད་མེད་པའི་མདོག་ཅན་ཅིག་ཡོད་པ་དེ་ལ་ཕར་བཞུགས་སོང་བ་རེད། ཧཱུྃ་ལ་བཞུགས་པས་ཁྲོ་བོ་རྡོ་རྗེ་ཁ་དོག་ནག་པོ། ད་རྡོ་རྗེ་ཁྲོས་པ་རེད། རྡོ་རྗེ་ཁྲོས་པ་ཁ་སང་ང་ཚོ་ཡིན་པ། ར་དེ་གའི་ཡར་ལངས་དེ་གའི་ཅིག་ད་རྡོ་རྗེ་ནག་པོ་ཅིག་བསམ་དང་། རྩེ་དགུ་པ་བསམ་དང་ནི་གྲངས་ཀ་རྒྱག་དང་དེ་བལྟས་ཚེ། མ་འདྲ་ཚེ་བྱོན་དེ་གའི་ཞིག་ཏོ། རྡོ་རྗེ་ནག་པོ་བསམ་དང་གྱུར། ད་དེ་འདྲ་ཅིག་ལ་གྱུར་པར་ད། ཧཱུྃ་ལ་བཞུགས་པས་ཁྲོ་བོའི་རྡོ་རྗེ་བྱས། ཁ་དོག་ནག་པོ་རྩེ་དགུ་པ། ར་ཤིན་ཏུ་གདེངས་པ་བྱས། ད་རྡོ་རྗེ་པ་བདུད་ཚ་པ་རྩེ་དགུ་པ་བྱས། ར་ཤིན་ཏུ་གདེངས་པ་བྱས། འོ་འདྲ་བསམ་དང་གྱུར་རེད། རྩེ་དགུ་པ་ལ་བསམ་བློ་བཏང་། ར་ཤིན་ཏུ་གདེངས་པ་ལ་བསམ་བློ་བཏང་། ད་ར་གདེངས་པ་ཁ་སང་ང་ཚོ་ད་ལབ་ཚར། ཆུ་སྲིན་ཁ་ནས་ཡོད་དུ་ར་དེ་ཕྱི་ལོགས་རུ་ཚུར་བཏགས་ཀྱི་ལོག་ཏུ་མགྱོགས་སོར་ཅིག་ད་ཁོང་ཁྲོ་ཟ་བའི་དོན་དག་ཅིག་ཁྱི་དང་སྟག་དེ་ཚོ་གང་ག་ཅིག་ཁོང་ཁྲོ་ཟ་འདུག་དུས་ཨ་ནི་ཁ་དང་གང་ག་ཡར་བཙལ་ཡོང་གི་འདུག་ག་འོ་ད་དེའི་སོར་ཅིག་ར་ཤིན་ཏུ་གདེངས་པ། ཡར་གདེངས་ཡོང་གི་འདུག་ག་འོ་ད་ཅིག་ར་ཤིན་ཏུ་གདེངས་པ་བྱས། འོད་ཟེར་ལྔ་དང་ལྡན་པ། རྡོ་རྗེ་ཁོ་རང་ལ་འོད་ཟེར་ལྔ་དང་ལྡན་པ་བྱས། ལྟེ་བ་ལ་ཧཱུྃ་གིས་མཚན་པ། རྡོ་རྗེའི་ལྟེ་བ་པདྨ་ཡར་ལོག་མར་ལོག་ཡོད་དེ་ཀྱི་ཁ་ཐུག་དེ་ཧཱུྃ་ཡིག་ཅིག་ཡོད་པ། ཧཱུྃ་གིས་མཚན་པ་བྱས། ད་དེ་ལ་འོད་ཟེར་འཕྲོས་པ་རེད། ད་དེ་ཕྱག་མཚན་ལ་བྱང་ཆུབ་པ་དེ་རེད། ཕྱག་མཚན་ལ་བྱང་ཆུབ་པ་དེ་བྱ་གྲུབ་ཡེ་ཤེས། དེ་ནི་སྟག་གི་ས་བོན་ལ་བྱང་ཆུབ་པ་དེ་མཉམ་ཉིད་ཡེ་ཤེས། དེའི་སྟག་གི་ཉི་མ་ལ་བྱང་ཆུབ་པ་དེ་མེ་ལོང་ཡེ་ཤེས། ད་དུ་སོར་རྟོག་ཡེ་ཤེས། མཉམ་ཉིད་ཡེ་ཤེས། མེ་ལོང་ཡེ་ཤེས། བྱ་གྲུབ་ཡེ་ཤེས། ཆོས་དབྱིངས་ཡེ་ཤེས་ཡོད་རེད་པ་ད། འོ་ད་དུ་སོ་མ་འགྲོ་དེ་གྱོད་དེ། ད་འདི་ནས་མ་བྱ་གྲུབ་ཡེ་ཤེས་རེད། བྱ་གྲུབ་ཡེ་ཤེས་ཀྱི་ངོ་བོ་ཕྱག་མཚན་ལ་བྱང་ཆུབ་པ། ད་ཕྱག་མཚན་གསལ་བཏབ། ཕྱག་མཚན་ག་རེ་གསལ་བཏབ་སོང་། རྡོ་རྗེ་ནག་པོ་རྩེ་དགུ་པ་ཞིག་གསལ་བཏབ་སོང་ང་། ད་དེ་ལས་འོད་ཟེར་འཕྲོས། ལྟེ་བ་ལ་ཧཱུྃ་ཡིག་གིས་མཚན་པ་བྱས། དེ་ལས་རྡོ་རྗེ་ཕྲ་མོའི་གཟུགས་སྤྲོས་པའི་ཕྱིར། རྡོ་རྗེ་ཕྲ་མོའི་གཟུགས་དེ་སེམས་ཅན་གྱི་གྲངས་དང་མཉམ་པར་སྤྲོ་རྒྱུ་ད། གྲངས་ཀ་རྒྱག་ནས་རྒྱག་ཚོད་ཁུར་ཁྱོན་ནས་མེད་དུ་གྱུར། གྲངས་ལས་འདས་པའི་གྲངས་ལས་འདས་པའི་གྲངས་ལས་འདས་པའི་དེ་གའི་བར་སྤྲོས་ཞུ་རེད། རྡོ་རྗེ་ཕྲ་མོའི་གཟུགས་སྤྲོས་པས། སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་ཁྲོ་བོ་དང་རིག་པའི་ཚོགས་རྣམས་སྤྱན་དྲངས་ཏེ། ནམ་མཁའ་ཐམས་ཅད་ཏིལ་གྱི་གང་བུ་བཞིན་དུ་གང་བ། སེམས་ཅན་གྱི་གྲངས་དང་མཉམ་པའི་རྡོ་རྗེ་ཕྲ་མོའི་གཟུགས་ཕར་སྤྲོས། ཕར་མང་པོ་ཕར་སྤྲོས། ས་ཆ་ཐམས་ཅད་ནམ་མཁའ་ཐམས་ཅད་ད་གང་ལྟར་གནས་རེ་གཅིག་པའི་རྡོ་རྗེ་ཕར་འགྲོ་སའི་གནས་རེ་བྱས་ན་དེ་ཐམས་ཅད་ལོ་གང་ག་ད་དེ་ཡོད་དུས་ཡོད་རྡོ་རྗེ་རྩེ་དགུ་པ། ནག་པོ་འོད་ཟེར་འཕྲོ་དེ་ཉིད་འོ་ད་དེ་ཁྱབ་དེ་འཇུག་ཅིག་སེམས་ཅན་གྱི་གྲངས་དང་མཉམ་པའི་རྡོ་རྗེ་ཕྲ་མོའི་གཟུགས་སྤྲོས་པས། སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་ཁྲོ་བོ་དང་རིག་པའི་ཚོགས་རྣམས་སྤྱན་དྲངས་ཏེ། ད་དོན་གྱི་ཡི་གེ་སངས་རྒྱས་ག་ཚད་ཡོད་ཟེར་དུས། ད་ད་ལྟའི་དེ་བྱས་ནས་པ་གཅིག་ལ་བྱས་ན་སངས་རྒྱས་གཅིག་ཟེར་བྱེད་མ་གཏོགས་མི་འདུག་གོ། སངས་རྒྱས་བཞི་བྱས། བྱང་ཆུབ་སེམས་དཔའ་ག་ཚད་ཡིན་པ་32བྱས། ཁྲོ་བོ་བརྒྱད་བྱས། རིག་མ་ག་ཚད་རེད་ཟེར་དུས་བཞི། འོ་དེ་གས་སྤྱན་དྲངས་པ། ད་དོན་དུ་སྟོན་པ་ག་ཚད་རེད་ཟེར་དུས་48འདུག་གོ། དེ་གས་སྤྱན་དྲངས་པ་རང་ཉིད་འཇམ་དཔལ་གསལ་དུ་རེད་པ། སྤྱན་དྲངས་ཏེ། ནམ་མཁའི་ཁམས་ཐམས་ཅད་ཏིལ་གྱི་གང་བུ་བཞིན་དུ་གང་བ་བྱས་ཏེ། ས་ཆ་དེ་དཔེ་ཁྱབ་པ་དེ་ཨ་ཅང་བརྗོད་མེད་བྱས། ཨ་ལ་ལ་བྱས། ད་ཤོད་མ་དགོས་པ་ལྟ་བུར་བྱས། ད་ནམ་མཁའི་ཁམས་ཐམས་ཅད་ལ་གང་ག་ད་དོན་ཚོད་ཁྱབ་པ། སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་ཁྲོ་བོ་དེ་ཚོ་གང་ག་ཁྱབ་བྱས། རྡོ་རྗེ་ཕུལ་ནས་ཚུལ་དེ་འདྲ་ཞུས་ཏེ་ཡོད་དེ་རེད། ཉི་མ་ལ་གནས་པས། སེམས་ཅན་རྣམས་སྨིན་པར་བྱས་ནས་བྱས། ད་འདི་ང་ཚོ་ས་སོ་ཞིག་རྒྱུན་ད། ཉི་མ་ལ་གནས་པའི་ས་ལ་དུ་དོན་གྱིས་འདི་རྡོ་རྗེ་དེ་འོད་ཟེར་འདི། ཉི་མའི་འོད་ནང་བཞིན་པའི་ཤུགས་ཆེན་པོ་ཞིག་ལ་ཕར་ཁ་བའི་ཁྱབ་ཆེན། ག་ས་ག་ལ་ཕར་ཁྱབ། དེ་ལ་གནས་པའི་སེམས་ཅན་ཐམས་ཅད་ལ་སྨིན་པར་བྱེད་པ། ད་འདིའི་སྐབས་དུ་དེ་ལམ་ཡོངས་རྫོགས་ལ་ཤར་སྒོམ་བྱེད་དགོས་གསུངས་པ་རེད་ད། ང་ཚོ་སྐབས་རེ་སྐབས་རེ་འོད་འཕྲོས་འོད་འཕྲོས་ལོང་མེད་ན་ལམ་སང་སེམས་ཅན་སངས་རྒྱས་ཀྱི་ས་ལ་བཀོད་ཟེར་དེ་སྐྱིད་དེ། ལམ་ཡོངས་རྫོགས་ཀྱི་ཤར་སྒོམ་གསུངས་ནས་ཁྱོན་ནས་ཡོད་མ་རེད་པ་ད། རྡོ་རྗེའི་འོད་དེ་ཕའི་དམྱལ་བ་རེད་ཡི་དྭགས་དུད་འགྲོ་ལ་ཡོད་དུ་གྱུར་གྱི་སེམས་ཅན་དེ་ག་ལ་འཕྲོས། ཨ་ནི་སེམས་ཅན་དེ་གའི་རྒྱུད་ལ་ཡང་དགེ་བའི་བློ་ཐུན་མོང་མ་ཡིན་པ་ཞིག་སྐྱེས། དེ་ལ་བརྟེན་ནས་དམྱལ་བ་ལ་ཤི་འཕོས། མི་ལུས་ཚུར་བླངས། དེ་ནས་བླ་མ་དགེ་བའི་བཤེས་གཉེན་ཞལ་མཇལ། ཨ་ནི་དེ་ནས་འདིའི་དཔལ་ལྡན་རྡོ་རྗེ་འཇིགས་བྱེད་ཀྱི་དབང་སོགས་ལ་རག་བསྐྱེད་རིམ་གྱི་ཉམས་ལེན་དེ་ནས་རིམ་པས་རིམ་པས་བསྒོམ། ཨ་ནི་རྫོགས་རིམ་གྱི་རྟོགས་པ་སྐྱེས། རྡོ་རྗེ་འཇིགས་བྱེད་གོ་འཕང་ཐོབ་སོང་ཙང་ལམ་ཡོངས་རྫོགས་ཀྱི་ཤར་སྒོམ་ཞིག་ད་དེ་ནས་འདི་དགོས་རེད་གསུངས་པ། དེ་ལམ་སང་དཔེ་འོད་འཕྲོས་ལོང་མེད་ན་ལམ་སང་སངས་རྒྱས་གོ་འཕང་ཐོབ་དུས་ཡག་སོ་དེ་ལ་ཁྱོན་ནས་མ་བྱེད་གསུངས་པ་ད། ལམ་རིམ་གྱི་ཤར་སྒོམ་ཆ་ཚང་། ད་དམྱལ་བ་ཡི་དྭགས་ལ་སོགས་པ་དེ་ཚོ་གང་ག་ཕི་ནས་ཚུར་མི་ལུས་ཐོབ་སྟངས་ཡིན་ཤེས་ནས་བྱ། ཨ་ནི་ང་ཚོའི་སུ་ལས་ནི་གོ་དགེ་བའི་བཤེས་གཉེན་བསྟེན་ཚུལ་ནས་བྱས། ཡི་གེ་འཇུག་འཇིགས་བྱེད་གོ་འཕང་མ་ཐོབ་བར་དུ་ཡོད་དུ་འཇོག་གི། ལམ་ཡོངས་རྫོགས་ཀྱི་ཤར་སྒོམ་ཆ་ཚང་ཞིག་དེ་ནས་འདི་ཞིག་ཞུ་གསུངས་པ་ད། ཕུལ་ལོ་ཞེས་བྱས། ཨ་ནི་དེ་འདྲས་བྱས་ནས་སེམས་ཅན་རྣམས་སྨིན་པར་བྱས་ནས་རྡོ་རྗེ་འཇིགས་བྱེད་ཐོབ་པར་བྱས་པ་དང་བྱས་ཏེ། ད་སེམས་ཅན་ཐམས་ཅད་ལ་རྡོ་རྗེ་འཇིགས་བྱེད་གོ་འཕང་ལ་ཕར་བཀོད་པ་རེད། དེ་བྱས་པ་དང་ལྷན་ཅིག་ཏུ་བསྡུས་ཏེ་འོད་ཟེར་དེ་གའི་ཚུར་བསྡུས་བྱས། དོན་གྱི་ཡི་ཡོད་དུ་འཇོག་གི་རྡོ་རྗེ་ནག་པོ་དེ་ལ་རྩེ་དགུ་པོ་དེ་ལ་ཕར་ཐིམ་པར་གྱུར། རྡོ་རྗེ་ལ་ཐིམ་པར་གྱུར་ཞེས། ད་འདི་ག་ཚད་ཤར་སོང་ཟེར་དུས། ཟླ་བ་ཉི་མ་རྡོ་རྗེ་ཧཱུྃ་དང་བཅས་པ་ཞེས་རེད། ཟླ་བ་ལས་བྱང་ཆུབ་པ། ཉི་མ་ལས་བྱང་ཆུབ་པ། དེ་ཆེད་དུ་ཟླ་བ་དེ་མཉམ་དུ་འཁྱེར་ཡོང་གི་འདུག་ག་ལོངས་སྐུ་ལམ་ཁྱེར་ཁོང་ཚོ་ལ་མཉམ་དུ་སྦྱར་དགོས་ཀྱི་མི་འདུག་གསུངས་ཤོར་ད། དོན་གྱི་ཟླ་བ་ལས་བྱང་ཆུབ་པ་དོན་གྱི་དང་པོ་དང་པོ་ཡི་གེ་ཡིན་པ། གཞལ་ཡས་ཁང་གི་དབུས་སུ་ཡམ་ལས་རླུང་གི་དཀྱིལ་འཁོར་ནག་ལ་ཅུང་ཟད་དམར་བའི་དུད་པའི་མདོག་ཅན། དེའི་སྟེང་དུ་ཨ་ཡིག་དང་པོ་ལས་བྱུང་བའི་ཟླ་བའི་དཀྱིལ་འཁོར་ཞེས་ལབ་སོང་བ། ད་ཟླ་བ་ལས་བྱང་ཆུབ་པ། ཉི་མ་ལས་བྱང་ཆུབ་པ། གཅིག་བྱས། དེ་ནས་རྡོ་རྗེ་ལས་བྱང་ཆུབ་པ་ཟེར་དེ་ཕྱག་མཚན་བཤད། ཧཱུྃ་ལས་བྱང་ཆུབ་པ་དེ་ས་བོན་རེད། བདག་ཉིད་ས་བོན་ཕྱག་མཚན་སྐུ་རྫོགས་པ་ཟེར་དེ་འོ་དེ་རེད། ཟླ་བ་ཉི་མ་ད་མངོན་བྱང་ལྔ། བདག་ཉིད་ས་བོན་ཕྱག་མཚན་སྐུ་རྫོགས་པ། དེ་གཉིས་པའི་སྨོན་ལམ་ནང་ལ་ཡོད་པ་འོ་དེ་རེད། དེ་བཞིན་འདི་གཅིག་པ་འགྲོ་གི་ཡིན་སོ་ཞོར་ད། ད་འདི་བཞིན་འདི་ལོངས་སྐུ་ལམ་ཁྱེར་ཁོང་ཚོ་ལ་ཡར་འཁྱེར་དགོས་ཀྱི་རེད།